ལྟ་བའི་གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམ་པ་མཐར་ཕྱིན། མཇུག་གི་དོན་གསུམ་ཡོད་པའི་ནང་ནས་གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་བརྗོད་པའི་ལུགས། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་སུ། མཉམ་གཞག་ལ་ཟློའི་དོན་ནི། གོང་དུ་གཞན་སྟོང་པའི་ལུགས་ལ་མཉམ་གཞག་ལ་ཟློ་ཟེར་བ་གཅིག་དང་། རྗེས་ཐོབ་ཤན་འབྱེད་ཟེར་བའི་སྐད་ཆ་བྱུང་བ་རེད། དེ་རེད་བ། ད་ལྟ་འདི་གལ་ཏེ་འདུས་བྱས་མ་གྲུབ་པའི་འདུས་མ། འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དེ། མཉམ་གཞག་ལ་ཟློའི་སྐབས་ཀྱི་སྐད་ཆ་རེད་མ་གཏོགས། རྗེས་ཐོབ་ཤན་འབྱེད་ཀྱི་སྐབས་ཀྱི་སྐད་ཆ་མ་རེད་ཟེར་བའི་སྐབས་སུ། མཉམ་གཞག་ལ་ཟློ་དང་རྗེས་ཐོབ་ཤན་འབྱེད་ཟེར་བ་གཅིག་བྱུང་བ་རེད། གལ་ཏེ་ངེས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དུ་ཡོད་ཞེས་པའི་སྐབས་སུ་ཡང་། མཉམ་གཞག་ལ་ཟློ་དང་རྗེས་ཐོབ་ཤན་འབྱེད་སྐད་ཆ་གཅིག་བྱུང་བ་རེད། སྟོང་ངོ་ཞེས་ཀྱང་མི་འདོད་ཅིང་། མི་སྟོང་ཞེས་ཀྱང་མི་བྱ་ཞིང་ཟེར་བའི་སྐབས་སུ་ཡང་མཉམ་གཞག་ལ་ཟློ་རྗེས་ཐོབ་ཤན་འབྱེད་ཟེར་གཉིས་བྱུང་བ་རེད། དེ་ནང་ནས་མཉམ་གཞག་ལ་ཟློ་ཞེས་པའི་དོན་ག་རེ་རེད་ཟེར་ན། སྤྱིར་བཏང་ནས་ལ་ཟློ་ཟེར་ན། ཨ་ནི་ཐག་བཅད་པའི་དོན་དག་ཐག་ཆོད་པའི་དོན་དག་འདྲ་པོ་ཅིག་མཉམ་གཞག་ལ་ཟློ་ཟེར་ན་ད་མཉམ་གཞག་གི་སྐབས་སུ་ཐག་ཆོད་པའི་ཟེར་ཞིག་རེད། མདོར་ན་འདིའི་སྐབས་སུ་ཁོ་རང་ཚོ་ཟེར་དུས་མཉམ་གཞག་ལ་ཟློ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད་ཟེར། མཉམ་གཞག་ལ་ཟློའི་དོན་ནི། འཕགས་པའི་མཉམ་གཞག་གི་ངོར་ཟེར། མཉམ་གཞག་ལ་ཟློ་ཟེར་ན་འཕགས་པའི་མཉམ་གཞག་གི་ངོར་ཟེར་ན་འཕགས་པའི་མཉམ་གཞག་གི་ཡུལ་དུ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གང་ཡང་བདེན་པར་མི་སྣང་ཟེར་དུས། མཉམ་གཞག་གི་ཡུལ་དུ་འདུས་བྱས་དང་འདུས་མ་བྱས་གཉིས་ཀ་མ་གྲུབ་ཟེར་བ་རེད། དེའི་དོན་དག་ལ་དེ་ནི་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ནས་གསུངས་པ་རེད་ཟེར་བ་རེད། དེ་ནས་ཡོད་མེད་སོགས་མཐའ་བཞི་གང་དུ་ཡང་མི་འཛིན་པའི་དོན་ཡིན་པས་ཟེར་ན། ཡང་མཉམ་གཞག་གི་ཡུལ་དུ་དེ་ནས་ཡོད་མེད་གཉིས་ཀ་གཉིས་མིན་མ་གྲུབ་པ་ཡིན་ཙང་ཅིར་ཡང་མ་གྲུབ་པ་རེད། ཅིར་ཡང་མ་གྲུབ་པ་བཞིན་དུ་བློས་ཀྱང་ཡོད་མེད་སོགས་ཏེ་གཉིས་ཀ་གཉིས་མིན་མཐའ་བཞི་གང་དུ་ཡང་མི་འཛིན་པ་འཛིན་མི་རུང་བའི་དོན་བཤད་རྒྱུ་ཡིན་པ་ལ། དེ་ནི་ཀླུ་སྒྲུབ་ཀྱིས་གལ་ཏེ་ངེས་དམ་བཅས་འགའ་ཡོད་མ་རེད། ཀླུ་སྒྲུབ་ཀྱིས་སྟོང་ངོ་ཞེས་ཀྱང་མི་བརྗོད། མི་སྟོང་ཞེས་ཀྱང་མི་བརྗོད། གཉིས་དང་གཉིས་མིན་མི་བྱ་སྟེ་ཞེས་ཨ་ནི་དེ་འདྲ་ཅིག་གསུངས་པ་རེད་ཟེར་བ་རེད། དེ་ཡང་མཉམ་གཞག་གི་ཡུལ་ཅིར་ཡང་མ་གྲུབ་པ་ལ་བློས་ཅིར་ཡང་མི་འཛིན་པའི་དོན་དུ་དགོངས་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་ལྟ་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དང་། སྟོང་ངོ་ཞེས་ཀྱང་མི་བརྗོད་དེ། མི་སྟོང་ཞེས་ཀྱང་མི་བྱ་ཞིང་། གཉིས་དང་གཉིས་མིན་མི་བྱ་སྟེ། ཞེས་སོགས་ཐམས་ཅད་འཕགས་པའི་མཉམ་གཞག་ཟག་མེད་ཀྱི་བློའི་འཛིན་སྟངས་ཏེ། བློའི་དངོས་ཡུལ་འཆད་པའི་སྐབས་ཡིན་ལ་ཟེར་བ། བློའི་དངོས་ཡུལ་འཆད་པའི་སྐབས་ཡིན་ལ། དེའི་སྐབས་སུ་དེ་ནི་ཡོད་མེད་སྤྲོས་བྲལ་རེད་དེ་བ་རེད་ཟེར་བ། འདུས་བྱས་འདུས་མ་བྱས་ཡང་སྤྲོས་བྲལ། ཡོད་མེད་ལ་སོགས་པ་ཡང་སྤྲོས་བྲལ། དེའི་དགོངས་ནས་དེ་ནི་ཀླུ་སྒྲུབ་ཀྱི་གསུང་དུ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་མཉམ་གཞག་ལ་ཟློ་ཟེར་ན་མདོར་ན་དེ་ནི་སྙིང་དོན་བབས་ས་འདྲ་པོ་དེ་དེ་ནི་མཉམ་གཞག་ཟག་མེད་བློ་ཡི་འཛིན་སྟངས་ཞེས་པའི་དོན་དག་འདྲ་པོ་ཆགས་འགྲོ་གི་ཡོད། ག་རེ་ཟེར་ན་འཕགས་པའི་མཉམ་གཞག་གི་དེ་ཡུལ་དུ། འཕགས་པའི་མཉམ་གཞག་གི་དངོས་ཡུལ་དུ། དེ་ནས་ཡོད་མེད་ལ་སོགས་པའི་སྤྲོས་པའི་མཐའ་ལས་བརྒལ། འདུས་བྱས་འདུས་མ་བྱས་ལ་སོགས་པའི་སྤྲོས་པའི་མཐའ་ལས་བརྒལ་འགྲོ་གི་ཡོད་རེད་ཟེར་བ། བྱས་ཙང་ད་མཉམ་གཞག་ལ་ཟློའི་དོན་ནི་ཟེར་ན་གོང་དུ་མཉམ་གཞག་ལ་ཟློ་ཟེར་བའི་སྐད་ཆ་བྱུང་བ་རེད་བ། འདིའི་དོན་དག་ག་རེ་རེད་ཟེར་ན་མཉམ་གཞག་གི་ངོར་ཟེར་དུས། དེ་ནས་འཕགས་པའི་མཉམ་གཞག་གི་ཡུལ་དུ་ལྟོས་སའམ། དགག་བྱ་འདུས་བྱས་མ་གྲུབ་ཏུ་ལྟོས་ཆོས་སམ། དེ་ནས་བཀག་པ་འདུས་མ་བྱས། ཡང་ན་ད་ལྟོས་ས་ལྟོས་ཆོས་རེད། འཕགས་པའི་མཉམ་གཞག་གི་ངོར་ཏེ་མཉམ་གཞག་གི་ཡུལ་དུ་ལྟོས་ས་འདུས་བྱས་མ་གྲུབ་པ་ཡིན་དུས། དེ་ནས་དེ་ལ་ལྟོས་པའི་འདུས་མ་བྱས་ཀྱི་ཆོས་ཡང་ཆོས་གང་ཡང་བདེན་པར་དེ་ནས་མི་སྣང་ཞིང་བདེན་པར་མིན་ཟེར་ན་དེ་ཐལ་བ་ཡིན་ཟེར། བདེན་པར་མི་སྣང་ཟེར་ན་དེ་ནི་བདེན་པར་གྲུབ་པ་ཅིག་སྣང་གི་མ་རེད་ཟེར། མདོར་ན་འཕགས་པའི་མཉམ་གཞག་གི་ཡུལ་དུ་དེ་ནི་འདུས་བྱས་འདུས་མ་བྱས་གཉིས་ཀ་དེ་ནི་འགྲུབ་ཀྱི་ཡོད་མ་རེད་ཞེས་པའི་དོན་དག་རེད། བྱས་ཙང་ འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་པ་ཇི་ལྟར་འགྲུབ་གསུངས་པ་རེད། ཨ་ནི་འཕགས་པའི་མཉམ་གཞག་གི་ཡུལ་དུ། ཡུལ་ཅིར་ཡང་མ་གྲུབ་པར་ཡོད་མེད་སོགས་ཏེ་གཉིས་ཀ་གཉིས་མིན་གང་དུ་མ་གྲུབ་པ་བཞིན་དུ། བློས་ཀྱང་དེ་ནི་ཡོད་མེད་སོགས་གཉིས་ཀ་གཉིས་མིན་མཐའ་བཞི་གང་དུ་ཡང་མི་འཛིན་པ་སྟེ་འཛིན་མི་རུང་བའི་དོན་དག་ཡིན་པས། མདོར་ན་དེ་ནི་མཉམ་གཞག་ལ་ལྟོ་ཟེར་བ་དེ། འཕགས་པའི་མཉམ་གཞག་ཟག་མེད་ཀྱི་བློའི་འཛིན་སྟངས་དེ་དངོས་ཡུལ་འཆད་པའི་སྐབས་ཡིན་ལ། དེའི་སྐབས་སུ་སྤྲོས་བྲལ་གསུང་གི་ཡོད་རེད་ཟེར་བ་རེད། གསུངས་པ་ཡིན་ལ་ཟེར་བ་རེད། བྱས་ཙང་དེ་རེད། དེའི་སྐབས་སུ་ད་བྱས་ཙང་དེ་འདུས་བྱས་འདུས་མ་བྱས་ལ་སོགས་པ་ཐམས་ཅད་སྤྲོས་བྲལ་བཤད་ཀྱི་ཡོད་རེད་ཟེར་བ་རེད། ད་རྗེས་ཐོབ་ཤན་འབྱེད་དོན། ཨ་ནི་རྗེས་ཐོབ་ཤན་འབྱེད་ཟེར་བའི་དོན་ཡང་ཟེར་བ་རེད། རྗེས་ཐོབ་ཤན་འབྱེད་ཟེར་ཏེ་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནས་ཤན་འབྱེད་པ་ཟེར་ཏེ་ཁྱད་པར་ཕྱེ་དགོས་རེད། བདེན་པར་གྲུབ་མ་གྲུབ་ཀྱི་ཤན་འབྱེད་དགོས་རེད། ང་ཚོ་ད་ལྟ་བའི་ཤན་འབྱེད་པ་ནང་བཞིན་བདེན་པར་གྲུབ་མ་གྲུབ་ཤན་འབྱེད་དགོས་རེད། བྱས་ཙང་རྗེས་ཐོབ་བདེན་པར་གྲུབ་མ་གྲུབ་ཤན་འབྱེད་པའི་དོན་ཡང་། རྗེས་ཐོབ་ཀྱི་གནས་སྐབས་སུ་ཡུལ་གྱི་གནས་ལུགས་ལ་དཔྱོད་པའི་སྐབས་སུ། གཞན་སྟོང་ལྟ་བུ་འདི་ནི་བདེན་པར་གྲུབ། བུམ་པ་འདི་ནི་བདེན་པར་མ་གྲུབ་ཟེར་ནས་སོ་སོར་འབྱེད་ནས་སྨྲ་བའི་སྐབས་སུ་དེ་ནི། ཆོས་འགའ་ཞིག་བདེན་པར་གྲུབ། ཆོས་འགའ་ཞིག་བདེན་པར་མ་གྲུབ་པ་ཡིན་དུས། དེ་ལ་དེ་ནི་དགོངས་ནས་རྗེས་ཐོབ་ཤན་འབྱེད་ཞེས་པའི་སྐད་ཆ་བྱུང་བ་རེད་ཟེར་བ་རེད། ད་ཁོ་ཚོ་མདོར་ན་དེ་རེད་བ། རིགས་པ་འདི་བཏང་བ་རེད་བ། ཀླུ་སྒྲུབ་དང་གཞན་སྟོང་པ་གཉིས་པོ་དེ་མི་མཐུན་པར་ཐལ། ཀླུ་སྒྲུབ་ཀྱིས་འདུས་བྱས་འདུས་མ་བྱས་གཉིས་ཀ་དེ་ནི་སྤྲོས་བྲལ་དུ་གསུངས་པའི་ཕྱིར་ཟེར་ན། ལབ་ཡིན་དུས་ཁོ་ཚོས་དེ་དགོངས་གཞི་ཁག་ཁག་རེད་ཟེར་བ་རེད། མཉམ་གཞག་གི་སྐབས་སུ་སྤྲོས་བྲལ་ཡིན་པ་ང་ཚོས་ཡང་ཁས་ལེན་གྱི་ཡོད་ཟེར་བ་རེད། རྗེས་ཐོབ་ཤན་འབྱེད་ཀྱི་སྐབས་སུ་དེ་ནི་དོན་དམ་གཞན་སྟོང་བདེན་གྲུབ། དེ་ནི་བུམ་པ་ལྟ་བུ་རང་སྟོང་སྟེ་བདེན་མེད་དེ་ང་ཚོ་ཁས་ལེན་གྱི་རེད། རྗེས་ཐོབ་ཀྱི་སྐབས་སུ་འགའ་ཞིག་བདེན་པར་གྲུབ། འགའ་ཞིག་བདེན་པར་མ་གྲུབ་ཟེར་ཡུལ་གྱི་གནས་ལུགས་དཔྱད་ཀྱི་རེད་ཟེར་བ་རེད། འོ་དེ་རེད། མདོར་ན་མཉམ་གཞག་ལ་ལྟོ་ཟེར་ན། དེ་ནི་འཕགས་པའི་མཉམ་གཞག་གི་འཛིན་སྟངས་ལ་དགོངས་པ་རེད་ཟེར་བ་རེད། ད་ལྟ་དེ་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་དེ་མཉམ་གཞག་ལ་ལྟོ་ལ་དགོངས་པ་རེད་ཟེར་བ་རེད། མཉམ་གཞག་ལ་ལྟོ་ཟེར་ན། འཕགས་པའི་ཟག་མེད་བློ་ཡི་འཛིན་སྟངས་ལ་ཤེས་དགོས་རེད་ཟེར་བ་རེད། འཕགས་པའི་ཟག་མེད་ཀྱི་བློ་ཡི་འཛིན་སྟངས་ལ་དགོངས་ནས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཞེས་པ་རེད་ཟེར་བ་རེད། དེ་ནས་གཞན་སྟོང་པ་རྣམས་ཀྱིས་འདི་བདེན་པར་གྲུབ། འདི་བདེན་པར་མ་གྲུབ་ཟེར་ན། རྗེས་ཐོབ་ཡུལ་གྱི་གནས་ལུགས་དཔྱད་པའི་སྐབས་སུ་དེ་ནི་བདེན་པར་གྲུབ་དང་མ་གྲུབ་རྣམ་གཞག་བྱུང་བ་ཡིན་དུས་དེ་ནི་འཕགས་པ་དང་མ་མཐུན་པ་གང་ཡང་ཡོད་མ་རེད་ཟེར་བ་རེད། ཞེས་སྨྲའོ་ཟེར་བ་རེད། དེ་ཤིན་ཏུ་མི་འཐད་ཟེར། ད་ཤིན་ཏུ་མི་འཐད་ཟེར་དུས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་ལྟ་བུ། དེ་ནས་སྟོང་ངོ་ཞེས་ཀྱང་མི་སྟོང་ཞེས་ཀྱང་མི་བྱ་ལ་སོགས་པ་དེ་ཚོ་ཚང་མ་མཉམ་གཞག་ལ་ལྟོའི་སྐབས་ཡིན། མཉམ་གཞག་ལ་ལྟོའི་སྐབས་ཡིན། རྗེས་ཐོབ་ཤན་འབྱེད་ཀྱི་སྐབས་མིན་ཟེར་བ་དེ་ཤིན་ཏུ་མི་འཐད་ཟེར་བ་རེད། ད་ལྟ་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བའི་དེ་ནི་དབུ་མའི་རིགས་པའི་གི་འདུས་བྱས་འདུས་མ་བྱས་དེ་ནི་བདེན་པར་གྲུབ་མ་གྲུབ་ཀྱི་དཔྱད་པ་བཏང་བའི་སྐབས་ལྟ་བུ། མཐའ་བཞི་དེ་ནི་གང་དུ་གྲུབ་མ་གྲུབ་དཔྱད་པ་བཏང་བའི་སྐབས་ལྟ་བུ་དེ། མཉམ་གཞག་ལ་ལྟོའི་སྐབས་ཡིན་ཟེར་བ་དེ་ཤིན་ཏུ་མི་འཐད་དེ་ཟེར་བ་རེད། ད་གོང་དུ་དེ་ནས་དེ་རེད་བ། ག་ས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དེ་མཉམ་གཞག་ལ་ལྟོའི་སྐབས་ཡིན། དེ་ནས་རྗེས་ཐོབ་ཤན་འབྱེད་ཀྱི་སྐབས་མིན་དུས་སྐྱོན་མེད་ཟེར་བ་དང་། དེ་ནས་སྟོང་ངོ་ཞེས་ཀྱང་མི་སྟོང་ཞིང་། མི་སྟོང་ཞེས་ཀྱང་མི་བརྗོད་དེ། གཉིས་དང་གཉིས་མིན་མི་བྱ་སྟེ་ཟེར་བ་དེ་མཉམ་གཞག་ལ་ལྟོའི་སྐབས་ཡིན། རྗེས་ཐོབ་ཤན་འབྱེད་ཀྱི་སྐབས་མ་རེད། སྐྱོན་མེད་ཟེར་བ་ལ་སོགས་པ་དེ་ཚོ་ཤིན་ཏུ་མི་འཐད་དེ་ཟེར་བ་རེད། གལ་སྲིད་འདུས་མ་བྱས་མ་གྲུབ་པར་གསུངས། ཀླུ་སྒྲུབ་ཀྱིས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཞེས་པའི་སྐབས་སུ་འདུས་མ་བྱས་མ་གྲུབ་པར་གསུངས་པ་དེ་མཉམ་གཞག་ལ་ལྟོའི་སྐབས་ཡིན་ན། འདུས་བྱས་རབ་ཏུ་མ་གྲུབ་པར་གསུངས་པ་དེ་ཡང་མཉམ་གཞག་ལ་ལྟོའི་སྐབས་ཡིན་པར་འདོད་དགོས་ཀྱི་རེད་ཟེར། འདོད་དགོས་ཀྱི་རེད་ལ་ཁྱེད་རང་འདོད་པ་ཡང་ཡིན་ལ་ཟེར། ད་ཁྱེད་རང་འདོད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་འདུས་མ་བྱས་མ་གྲུབ་པ་དེ་མཉམ་གཞག་ལ་ལྟོའི་སྐབས་ཡིན་པ་བཞིན་དུ་འདུས་བྱས་མ་གྲུབ་པ་དེའང་མཉམ་གཞག་ལ་ལྟོའི་སྐབས་ཡིན་པ་དེ་ལྟར་འདོད་པ་དེ་ལྟར་ན་ཟེར་བ་རེད། དེ་ནས་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ། དེ་ནས་གྲུབ་མ་གྲུབ་དབུ་མའི་རིགས་པས་དཔྱད་ནས་འགོག་པ་དེའང་ད་དོན་མེད་དུ་ཐལ་བར་འགྱུར་ཏེ་ཟེར་བ་རེད། ག་རེ་ཟེར་ན། དེ་ནས་མཉམ་གཞག་ལ་ལྟོའི་སྐབས་སུ། དེ་ནས་ དབུ་མའི་རིགས་པས་དཔྱོད་པ་བཏང་བ་ཁོ་རང་མེད་པའི་ཕྱིར། ད་ཁོང་ཚོ་ཟེར་དུས། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ན། མཉམ་གཞག་ལ་ཟློས་སྐབས་ཡིན་ན་ཟེར་བ་རེད། དེ་ནས། སྐྱེ་གནས་འཇིག་གསུམ་གྲུབ་མ་གྲུབ་དབུ་མའི་རིགས་པས་དཔྱད་པ་བཏང་བ་དེ་དོན་དག་མེད་པ་ཆགས་འགྲོ་ས་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་རིགས་ཤེས་ཀྱི་ངོ་ལ་དཔྱོད་པ་ཁོ་རང་ཡོད་མ་རེད་ཟེར། དབུ་མའི་རིགས་པས་དཔྱད་པ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ལྟར་ན། དེ་ལྟར་ན་ཟེར་ན་རྟགས་རེད། མཚན་ཉིད་དཔྱད་གསུམ་འགོག་པ་དོན་མེད་དུ་ཐལ་བར་འགྱུར་ཟེར་ཐལ་འགྱུར་རེད་མ་རེད། དེར་བ་ག་སོ་རེད། མཚན་ཉིད་སྐྱེ་གནས་འཇིག་གསུམ་རིགས་པས་དཔྱད་ནས་འགོག་པ་ཟེར་ན་ཆོས་ཅན། དོན་མེད་དུ་ཐལ་བར་འགྱུར་ཐལ་འགྱུར། དེ་ནས་དེ་ལྟར་ན་རྟགས་རེད། འོ་ན་མཚན་ཉིད་སྐྱེ་གནས་འཇིག་གསུམ་གྲུབ་མ་གྲུབ་རིགས་པས་དཔྱད་ནས་འགོག་པ་ཆོས་ཅན། དོན་མེད་དུ་ཐལ་བར་གྱུར་པར་ཐལ། དེ་ནས་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ་ལ་སོགས་པ་དེ་མཉམ་གཞག་ལ་ཟློས་སྐབས་ཡིན་པར་འདོད་པ་དེ་དེ་ལྟར་ན་དེ་དེའི་ཕྱིར་ཟེར་བ་རེད། དེ་ནས་འདོད་ན། འདོད་ཟེར་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། དེ་ནས་ཐལ་འགྱུར་དུ་འདོད་ལན་སྤྲད་པ་ཡིན་ན་མ་སྟེར་བ། དེ་རེད་པ་ག་སོར་དེ། ད་ལྟ་དེ་ཐལ་འགྱུར་འདི་རེད་པ་ག་སོ་རེད། དོན་མེད་དུ་ཐལ་བར་ཐལ་ཟེར་འདོད་ན་དེ་ནི་དོན་མེད་དུ་ཐལ་ཟེར་ཏེ་འདོད་ཟེར་བ་ཡིན་ན་དེ་ནི་ག་སོ་རེད། དབུ་མའི་རིགས་པས་དཔྱད་པ་བཏང་བ་ཁོ་རང་དགོས་པ་མེད་པ་ཆགས་འགྲོ་གི་ཡོད་རེད། དོན་དག་འདིར་ཕྱིན་སོང་རེད། མདོར་ན་འདིའི་སྐབས་སུ་མཉམ་གཞག་ལ་ཟློས་ཟེར་བྱུང་བ་རེད་པ། མཉམ་གཞག་ལ་ཟློས་ཟེར་ཅིག་མདོར་ན། མཉམ་གཞག་ལ་ཟློས་དོན་ནི་ཟེར་ན་ད། འཕགས་པ་གསུམ་གྱི་མཉམ་གཞག་གི་ངོར་ཟེར། འཕགས་པ་གསུམ་མཉམ་གཞག་གི་ཡུལ་དུ་འདུས་བྱས་བདེན་པར་མི་སྣང་ཟེར་བ་རེད། ད་དབུ་མའི་རིགས་པའི་རྩལ་དུ། འདུས་བྱས་བདེན་པར་མི་སྣང་བ་བཞིན་དུ་འདུས་མ་བྱས་ཀྱི་ཆོས་གང་ཡང་འཕགས་པ་གསུམ་གྱི་མཉམ་གཞག་གི་ཡུལ་དུ་བདེན་པར་མི་སྣང་ཟེར་བ་རེད། བྱས་ཙང་འཕགས་པ་གསུམ་གྱི་མཉམ་གཞག་གི་ཡུལ་དུ་བདེན་པར་མི་སྣང་བ་ཡུལ་དུ་འདུས་བྱས་བདེན་པར་མི་སྣང་བ་བཞིན་དུ་འདུས་མ་བྱས་ཡང་བདེན་པར་སྣང་གི་མ་རེད་ཟེར་བ་རེད། ད་ཡུལ་ལ་འདུས་བྱས་འདུས་མ་བྱས་ཅིར་ཡང་མ་གྲུབ་པ་བཞིན་དུ་མཉམ་གཞག་ཡེ་ཤེས་ཀྱིས་དེ་ནི་བློས་ཀྱང་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གང་དུ་ཡང་འཛིན་མི་རུང་བའི་དོན་དག་གསུང་རྒྱུ་ལ་ཨ་ནི་མཉམ་གཞག་ལ་ཟློས་ཟེར་གསུངས་པ་རེད། དེ་ལ་དགོངས་ནས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་གསུངས་པ་རེད་ཟེར་བ་རེད། དེ་ནས་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ་ཡོད་མེད་གཉིས་ཀ་གཉིས་མིན་གང་དུ་ཡང་དེ་ནས་མ་གྲུབ་པ་རེད། མ་གྲུབ་པ་བཞིན་དུ་བློས་ཀྱང་མཉམ་གཞག་ཡེ་ཤེས་ཀྱིས་ཀྱང་དེ་ནས་ཡོད་མེད་སོགས་ཏེ་གཉིས་ཀ་གཉིས་མིན་མཐའ་བཞི་གང་དུ་ཡང་མི་འཛིན་པ་དེ་འཛིན་མི་རུང་བའི་དོན་དག་རེད་དེ་བ་རེད། དེ་ཡིན་དུས་དེ་ལ་དགོངས་ནས་ཀླུ་སྒྲུབ་ཀྱིས་སྟོང་ངོ་ཞེས་ཀྱང་མི་འབྱུང་ཞིང་མི་སྟོང་ཞེས་ཀྱང་མི་བྱ་སྟེ་གཉིས་དང་གཉིས་མིན་མི་བྱ་སྟེ་ཞེས་གསུངས་པ་རེད་ཟེར་བ། བྱས་ཙང་དེ་ཡིན་དུས་མཉམ་གཞག་གི་སྐབས་སུ་དེ་ནས་ཡུལ་ཅིར་ཡང་མ་གྲུབ་པ་བློས་ཡང་ཅིར་ཡང་མི་འཛིན་པའི་དོན་དག་བཤད་རྒྱུ་ཡིན་པ་ལ་ཨ་ནི་གོང་གི་ལུང་དེ་ཚོ་བྱུང་བ་རེད། མདོར་ན་མཉམ་གཞག་ལ་ཟློས་ཟེར་ན་འཕགས་པའི་མཉམ་གཞག་ཟག་མེད་ཀྱི་བློའི་འཛིན་སྟངས་སམ་དངོས་ཡུལ་འཆད་པའི་སྐབས་རེད་ཟེར་བ་རེད། དེ་དུས་འདུས་བྱས་འདུས་མ་བྱས་ལ་ཆོས་གང་ཡང་གྲུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ནས་རྗེས་ཐོབ་ཤན་འབྱེད་ཞེས་པའི་དོན་ཡང་རྗེས་ཐོབ་ཤན་འབྱེད་ཟེར་བྱུང་བ་དེའི་དོན་ཡང་རྗེས་ཐོབ་ཀྱི་སྐབས་སུ་ཨ་ནི་དབུ་མའི་རིགས་པས་ཡུལ་གྱི་གནས་ལུགས་ལ་དཔྱོད་པ་བཏང་གི་ཡོད་རེད། དེའི་ཚེ་དེ་ནས་དོན་དམ་བདེན་པ་འདི་ནི་བདེན་པར་གྲུབ། ཀུན་རྫོབ་བདེན་པ་འདི་ནི་བདེན་པར་མ་གྲུབ་ཟེར་ནས་ཨ་ནི་སོ་སོར་ཕྱེ་གི་ཡོད་རེད། དེའི་སྐབས་སུ་དེ་ནས་འདུས་བྱས་འདུས་མ་བྱས་གཉིས་ལ་དེ་ནས་བདེན་པར་གྲུབ་མ་གྲུབ་རྣམ་གཞག་ཅིག་ཡོང་གི་རེད་ཟེར་བ་རེད། དེ་ནས་ཀུན་རྫོབ་དང་དོན་དམ་གཉིས་ལ་ཡང་དེ་ནས་བདེན་པར་གྲུབ་མ་གྲུབ་རྣམ་གཞག་ཅིག་ཡོང་གི་རེད། ཡོངས་གྲུབ་ལྟ་བུ་བདེན་པར་གྲུབ། ཀུན་བཏགས་ལྟ་བུ་བདེན་པར་མ་གྲུབ་ཟེར་བའི་དེ་ནས་སོ་སོར་འབྱེད་པའི་རྣམ་གཞག་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་ཀླུ་སྒྲུབ་ཀྱིས་གང་སོགས་རེད། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་གྱི་གསུང་རྒྱུ་དེ། རྗེས་ཐོབ་ཤན་འབྱེད་ཀྱི་སྐབས་སུ། འདི་ནི་བདེན་པར་གྲུབ། འདི་ནི་བདེན་པར་མ་གྲུབ་ཞེས། བདེན་པར་གྲུབ་པའི་ཤོག་ཁ་གཅིག་དང་བདེན་པར་མ་གྲུབ་པའི་ཤོག་ཁ་གཅིག་ཡུལ་གྱི་གནས་ལུགས་ལ་གྲུབ་མི་གྲུབ་སྐོར་བཤད་པའི་སྐབས་སུ་ཀླུ་སྒྲུབ་ཀྱི་ལུང་དེ་གསུངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན་སྐབས་ཁ་ཁ་རེད་ཟེར་བ། ཀླུ་སྒྲུབ་ཀྱིས་དེ་ལ་མཉམ་གཞག་ལ་ཟློས་སྐབས་དང་དེ་ཉིད་རྗེས་ཐོབ་ཤན་འབྱེད་ཀྱི་སྐབས་གཉིས་ཡོད་པས་ན་སྐབས་ཁ་ཁ་ཡིན་དུས་དེ་ནི་སོ་སོ་དུ་གོ་བར་མ་གཏོགས་མཉམ་དུ་སྦྱར་གྱི་ཡོད་མ་རེད་ཟེར་བ་རེད། ད་དེ་ཤིན་ཏུ་མི་འཐད་ཟེར་དུས། ཁྱེད་རང་གིས་ཀླུ་སྒྲུབ་ཀྱིས་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ལ་སོགས་པ་དེ་མཉམ་གཞག་ལ་ཟློས་སྐབས་ཡིན། རྗེས་ཐོབ་ཤན་འབྱེད་ཀྱི་སྐབས་མིན། བྱས་ཙང་དེ་ནས་དབུ་མ་པ་དང་དེ་ནས་ཀླུ་སྒྲུབ་ཀྱི་དབུ་མ་པ་དང་གཞན་སྟོང་གཉིས་མ་མཐུན་པའི་སྐྱོན་དེ་མེད་ཅེས་ཟེར་བ་དེ་ཤིན་ཏུ་མི་འཐད་སོ། དེ་ནང་ནས་གཙོ་ཆེ་ཤོས་ དེ་ནས་མཉམ་གཞག་ལ་ཐོབ་རྗེས་ཐོབ་ཤན་འབྱེད་ཟེར་ནས་དབྱེ་བ་བྱས་ཏེ། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དེ། མཉམ་གཞག་ལ་ཐོབ་སྐབས་ཡིན་རྗེས་ཐོབ་ཤན་འབྱེད་སྐབས་མིན་ཟེར་བ་དེ་ཤིན་ཏུ་མི་འཐད་ཟེར་བ་རེད། གལ་སྲིད་འདུས་མ་བྱས་མ་གྲུབ་པར་ཀླུ་སྒྲུབ་ཀྱིས་གསུངས་པ་དེ་མཉམ་གཞག་ལ་ཐོབ་གནས་སྐབས་ཡིན་ཟེར་བ་ཡིན་ན། རྒྱུ་མཚན་མཚུངས་པ་ཡིན་དུས་འདུས་བྱས་མ་གྲུབ་པར་གསུངས་པ་དེ་ཡང་མཉམ་གཞག་ལ་ཐོབ་སྐབས་ཡིན་པར་འདོད་དགོས་ཀྱི་རེད་ཟེར་བ་རེད། འདོད་དགོས་པ་བཞིན་དུ་ཁྱེད་རང་འདོད་པ་ཡང་ཡིན་ལ་ཟེར། དེ་ཁྱེད་རང་འདོད་པ་དེ་ལྟར་ན། འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ། བདེན་པར་གྲུབ་མི་གྲུབ་དབུ་མའི་རིགས་པས་དཔྱད་ནས་འགོག་པ་ཐམས་ཅད་དོན་མེད་པར་ཐལ་བར་འགྱུར་ཏེ། མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ། དེ་ནས་དབུ་མའི་རིགས་པས་དཔྱོད་པ་བཏང་བ་ཁོ་ན་མེད་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་དེ་ནས། རིགས་ཤེས་ཀྱིས་དཔྱད་པ་བཏང་བ་དེ་དོན་མེད་དུ་ཐལ་བ་དེ། དེ་ནི་ཀླུ་སྒྲུབ་ལ་སོགས་པས་ནམ་ཡང་ཁས་མི་ལེན་པ་རེད། དེ་མ་བྱུང་བ་རེད། དེས་ན་འདི་ནི་རྗེས་ཐོབ་ཤན་འབྱེད་གནས་སྐབས་ཡིན་ཏེ། བྱས་ཙང་། འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ་ལ་སོགས་པ་དེ་མཉམ་གཞག་ལ་ཐོབ་སྐབས་ཡིན་ན། སྐྱོན་ཆེན་པོ་བྱུང་བ་རེད། དབུ་མའི་རིགས་པས་དཔྱད་པ་བཏང་བ་དེ། དོན་མེད་དུ་ཐལ་འགྲོ་གི་རེད། ག་རེ་ཟེར་ན་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་དེ་ནས་དཔྱོད་པ་ཡོད་མ་རེད། རིགས་པས་དཔྱད་པ་ཡོད་མ་རེད་ཟེར་བ་རེད། དེ་རེད། དེས་ན་ཟེར་དེ་འདི་རེད། འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དེ་མཉམ་གཞག་ལ་ཐོབ་སྐབས་ཡིན་ན། དེ་ནི་དབུ་མའི་རིགས་པས་དཔྱད་པ་བཏང་བ་དེ་དོན་དག་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས། མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་དབུ་མའི་རིགས་པས་དཔྱད་པ་བཏང་བ་ཁོ་རང་ཡོད་མ་རེད། རྒྱུ་མཚན་དེས་ན་འདི་ནི་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ། གལ་ཏེ་ངེས་དམ་དཔྱད་དཀའ་ཡོད་དེས་ན་ང་ལ་སྐྱོན་འདི་ལ་སོགས་པ་འདི། འདི་ནི་བདེན་གཉིས་རྗེས་ཐོབ་ཤན་འབྱེད་ཀྱི་གནས་སྐབས་ལ་དགོངས་ནས་ཨ་ནི་གསུངས་པ་རེད། རྗེས་ཐོབ་ཀྱི་སྐབས་སུ་རྩོད་པ་འདི་ཡོད་རེད་ཟེར་བ་རེད། དངོས་པོ་སྨྲ་བ་དང་དབུ་མ་གཉིས་བར་ལ་རྩོད་པ་དེ་རྗེས་ཐོབ་ཀྱི་སྐབས་སུ་ཡོད་རེད། རྗེས་ཐོབ་ཀྱི་སྐབས་སུ་ཡོད་པ་ཡིན་དུས། རྗེས་ཐོབ་ཀྱི་སྐབས་སུ་དེ་ནི་རྩོད་པ་བྱུང་བར་དགོངས་ནས་ཨ་ནི་གསུངས་པར་མ་གཏོགས། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ་རྩོད་པ་རྩ་ནས་མེད་པ་ཡིན་དུ་གསུངས་པ་ཞིག་དང་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་ཕྲན་བུའི་རྗེས་ཐོབ་ཤན་འབྱེད་སྐབས་ཡིན་ཏེ་ཟེར་བ་འདྲ་བོ་བྱུང་བ་རེད་དེ། འདི་སྔ་རྒོལ་གྱི་འདོད་པ་དང་བསྟུན་ནས་གསུངས་བཞག་མ་གཏོགས་ཀུན་མཁྱེན་གྱིས་མཉམ་གཞག་ལ་ཐོབ་ཡང་ཁས་ལེན། རྗེས་ཐོབ་ཤན་འབྱེད་ཡང་ཁས་ལེན་ཞེས་པའི་དོན་དག་གང་ཡང་མ་རེད། ཐ་སྙད་འདི་འདྲ་ཅིག་དམིགས་བསལ་གྱི་རྒྱག་གི་མ་རེད། རྗེས་ཐོབ་ཤན་འབྱེད་དང་མཉམ་གཞག་ལ་ཐོབ་ཐ་སྙད་འདི་འདྲ་ཡོད་མ་རེད། ཡིན་ནའང་ཁོ་སྔ་རྒོལ་གྱི་འདོད་པ་དང་ང་རང་ཚོ་དངོས་པོ་སྨྲ་བ་དང་དབུ་མ་པའི་རྩོད་པ་དེ་རྗེས་ཐོབ་ཀྱི་སྐབས་སུ་རྒྱག་གི་རེད་མ་གཏོགས་དེ་ནས་ག་སོ་རེད། མཉམ་གཞག་སྐབས་ལ་རྒྱག་གི་མ་རེད་ཟེར་བའི་དོན་དག་འདྲ་བོ་རེད། བྱས་ཙང་འདི་ནི་ཟེར་ད་འདུས་བྱས་རབ་ཏུ་མ་གྲུབ་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ན། དབུ་མའི་རིགས་པས་དཔྱད་པ་བཏང་། སྔ་རྒོལ་དངོས་པོ་སྨྲ་བའི་འདོད་པ་བཀག་ལ་སོགས་པ་འདི་ཚོ་ཚང་མ་དེ་ནི་རྗེས་ཐོབ་ཤན་འབྱེད་ཀྱི་གནས་སྐབས་ལ་དགོངས་ནས་གསུངས་པར་མ་གཏོགས། རྗེས་ཐོབ་ཤན་འབྱེད་སྐབས་སུ་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། བདེན་འཛིན་འདི་ནི་འདུས་བྱས་ཕུང་པོ་ལྔ་ལ་ཞུགས་པ་ཤས་ཆེ་བས་ཟེར་བ། ད་གཙོ་ཆེ་ཤོས་དེ་རེད། རྩོད་པ་དེ་རྗེས་ཐོབ་ཀྱི་སྐབས་སུ་རྒྱག་དགོས་རེད། དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་རེད་ཟེར་དུས་དེ་ནི། ད་འདུས་བྱས་རབ་ཏུ་དང་གྲུབ་མ་གྲུབ་ཟེར་ཏེ། འདུས་བྱས་རབ་ཏུ་གྲུབ་མ་གྲུབ་ཟེར་ཏེ་རྩོད་པ་དེ་རྗེས་ཐོབ་ཀྱི་སྐབས་སུ་རྒྱག་དགོས་རེད། རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྔ་རྒོལ་གྱི་དེ་ནི་ལོག་རྟོག་བཀག་དགོས་ཀྱི་རེད། སྔ་རྒོལ་གྱི་ལོག་རྟོག་བཀག་པར་བྱ་བ་ལ་བདེན་འཛིན་བཀག་དགོས་ཀྱི་རེད། དེ་བདེན་འཛིན་བཀག་ན་དབུ་མའི་རིགས་པ་སྐྱེ་བར་ཕན་གྱི་ཡོད་རེད། བདེན་འཛིན་བཀག་པ་ལ་བདེན་འཛིན་གྱི་ཡུལ་བཀག་དགོས་རེད་བ། བྱེད་དེ་རེད། དེའི་ཆེད་དུ་དེ་ནི་རྩོད་པ་འདི་བྱུང་བར་མ་གཏོགས། འཕགས་པའི་མཉམ་གཞག་གི་ཡུལ་ལ་དེ་ནི་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ནས་གསུང་དགོས་ཡ་ཁོ་རང་ཡོད་མ་རེད། འཕགས་པའི་མཉམ་གཞག་ལ། འཕགས་པའི་མཉམ་གཞག་ཡེ་ཤེས་ལ་བདེན་འཛིན་ཁོ་རང་ཡོད་མ་རེད། བདེན་འཛིན་མེད་དུས་དེའི་ཡུལ་བཀག་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་གཙོ་བོ་འདི་རེད། རྗེས་ཐོབ་ཀྱི་སྐབས་སུ་རྩོད་པ་དེ་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན། རྗེས་ཐོབ་ཀྱི་སྐབས་སུ་རྩོད་པ་ཡོང་གི་རྩ་བ་ག་པར་ཐུག་པ་རེད་ཟེར་ན། དབུ་མ་པ་དང་དངོས་པོ་སྨྲ་བ་གཉིས་བར་ལ་རྩོད་པ་འདྲ་བ་རེད། དེ་དུས་དངོས་པོ་སྨྲ་བའི་བདེན་འཛིན་གྱི་ལོག་རྟོག་དེ་བཀག་དགོས་ཀྱི་རེད། བདེན་འཛིན་གྱི་ལོག་རྟོག་དེ་བཀག་པར་བྱ་བ་ལ། དེ་ནི་བདེན་འཛིན་གྱི་ཡུལ་བཀག་དགོས་རེད། བདེན་འཛིན་གྱི་ཡུལ་ཞུགས་ས་འདྲ་བོ་གཙོ་བོ་དེ་ནི་འདུས་བྱས་རེད། དེ་ནི་ཞོར་བྱུང་དུ་འདུས་མ་བྱས་རེད། བྱས་ཙང་འདུས་བྱས་ལ་བདེན་འཛིན་བཀག་པའི་ཆེད་དུ་ཡུལ་བཀག་པའི་རིགས་པ་རྒྱས་པར་བཤད། དེ་ནི་འདུས་མ་བྱས་ཀྱི་ལ་བདེན་འཛིན་དེ་ཉུང་བ་ཡིན་དུས། དེ་ནི་འདུས་མ་བྱས་ཀྱི་བདེན་འཛིན་གྱི་ཡུལ་བཀག་པའི་རིགས་པ་དེ་བསྡུས་བསྡུས་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་དགོངས་ནས་གསུངས་པར་མ་གཏོགས་མཉམ་གཞག་ལ་དེ་གསུང་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་སྤྲོས་བྲལ་ཡིན་ན་ཡང་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ན་དེ་རིགས་པ་བཏང་དགོས་ཡ་ག་རེ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ནི་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ། ཞེས་བྱ་བ་ལ་སོགས་གསུངས་པ་འདི་ནི་རྗེས་ཐོབ་ཀྱི་གནས་སྐབས་ལ་གསུངས་པ་རེད་ཟེར་བ་རེད། རྒྱུ་མཚན། དེ་ནི་རྗེས་ཐོབ་ཀྱི་སྐབས་སུ་དབུ་མ་པ་དང་དངོས་པོ་སྨྲ་བ་གཉིས་རྩོད་པ་ཐུག་གི་ཡོད་རེད། དབུ་མ་པའི་དམིགས་ཡུལ་དེ་དངོས་པོ་སྨྲ་བའི་གི་ལོག་རྟོག་འགོག་པའི་རེད། ལོག་རྟོག་གི་གཙོ་བོ་དེ་བདེན་འཛིན་རེད་དུས་རེད། དངོས་པོ་སྨྲ་བའི་བདེན་འཛིན་ཞུགས་ས་གཙོ་བོ་དེ་འདུས་བྱས་ཕུང་པོ་ལྔ་རེད། བྱས་ཙང་དངོས་པོ་སྨྲ་བའི་ལྡོག་དགོས་རྒྱུའི་དངོས་པོ་སྨྲ་བའི་དེ་ནི་ལོག་རྟོག་གི་གཙོ་བོ་བདེན་འཛིན་ནི་ཞུགས་ས་ཡོད་ནི་མེད་ན། འདུས་བྱས་གཟུགས་ལ་སོགས་པའི་ཕུང་པོ་ལྔ་ལ་ཞུགས་པ་ཤས་ཆེ་དགོས་རེད། ང་ཚོ་ད་བདེན་འཛིན་གཙོ་ཆེ་བདེན་འཛིན་སྐྱེ་ས་མང་ཆེ་བ་དེ་འདུས་བྱས་དངོས་པོ་ཕུང་པོའི་སྟེང་དུ་ཡོང་གི་ཡོད་རེད། བྱས་ཙང་དེ་ནས་འདུས་བྱས་བདེན་མེད་དུ་གཏན་ལ་ཕབ་པའི་རིགས་པ་རྒྱས་པར་གསུངས་པ་རེད་ཟེར་ན། རྩ་བ་ཤེས་རབ་ཀྱི་གནས་སྐབས་སུ། དེ་ནས་རྩ་བ་ཤེས་རབ་ཀྱི་གནས་སྐབས་སུ། གལ་ཏེ་སྐྱེ་བ་འདུས་བྱས་ན། ཞེས་སོགས་ནས་གཞན་གྱིས་བསྐྱེད་པ་མ་ཡིན་ཞིང་ཞེས་པའི་བར་ཚིགས་བཅད་31གིས་འདུས་བྱས་བདེན་མེད་དུ་གཏན་ལ་ཕབ་པའི་རིགས་པ་རྒྱས་པར་གསུངས་ནས། དེ་ནས་གསུངས་ནས་མཐར་འདུས་མ་བྱས་ལ་བདེན་འཛིན་ཤས་ཆུང་བ་ཟེར། ད་འདུས་མ་བྱས་ལ་འཇིག་རྟེན་པ་ཡིན་ནའི་རེད། སོ་སོའི་སྐྱེ་བོ་ཡིན་ནའི་རེད། འདུས་མ་བྱས་ལ་བདེན་འཛིན་ཤུགས་ཆུང་བ་ཡོང་དགོས་རེད། བདེན་འཛིན་ནི་ཤས་ཆུང་བའི་ཆེས་ཆུང་བའི་མ་རེད། ཤས་ཟེར་ཆ་འདྲ་བ་ཆེ་ཟེར་མ་རེད། ཤ་འདྲ་ཤ་ཟ་ཤས། ད་ཤས་ཆུང་བ་ཡོད་རེད་ཟེར་བ་རེད། ད་ཤས་ཆུང་བ་ཡིན་དུས་བྱས་ཙང་དེ་ཡིན་དུས་ག་ལ་དེ་ནས་སྐྱེ་དང་གནས་དང་འཇིག་པ་དག་མ་གྲུབ་ཕྱིར་ན་འདུས་བྱས་མེད། འདུས་བྱས་རབ་ཏུ་མ་གྲུབ་པ། འདུས་མ་བྱས་པ་ཇི་ལྟར་གྲུབ་ཅེས་ཚིགས་བཅད་གཅིག་གིས་འདུས་མ་བྱས་དེ་བདེན་མེད་དུ་སྒྲུབ་པའི་རིགས་པ། ཅེས་འདི་ག་སོ། དེ་ནས་ཚིགས་བཅད་གཅིག་གསུངས་ནས་དེ་ནས་འདུས་མ་བྱས་དེ་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་མ་གསུངས་པ་རེད། མ་གསུངས་པར་དགག་བྱའམ་ལྟོས་ས་འདུས་བྱས་རབ་ཏུ་མ་གྲུབ་པས་དེ་བཀག་པའི་ལྟོས་ཆོས་འདུས་མ་བྱས་བདེན་པར་ཇི་ལྟར་གྲུབ་ཅེས་རིགས་པ་བསྡུས་ཏེ་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ད་གཙོ་ཆེ་ཤོས་འདི་རེད། ག་སོ་རེད། མཉམ་བཞག་ལ་ལྟོས་བཀག་མ་རེད། འཕགས་པའི་མཉམ་བཞག་འཕགས་པའི་མཉམ་བཞག་ལ་ལྟོས་ལ་དེ་ནས་འདུས་བྱས་འདུས་མ་བྱས་ཀྱི་ཡུལ་རིགས་པས་བཀག་དགོས་ཀྱི་ཡོད་མ་རེད། འཕགས་པའི་མཉམ་བཞག་ལ་བདེན་འཛིན་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འདུས་བྱས་འདུས་མ་བྱས་ལ་དེ་ནས་འདུས་མ་བྱས་རིགས་པས་བེད་སྤྱོད་རིགས་པ་འདུས་མ་བྱས་འདུས་བྱས་འདུས་མ་བྱས་ལ་དབུ་མའི་རིགས་པས་བེད་སྤྱོད་བཏང་དགོས་རྒྱུ་མཚན་དེ་ཡུལ་བཀག་དགོས་རེད། ཡུལ་བཀག་པར་བྱ་བ་དམིགས་ཡུལ་དེ་ཡུལ་ཅན་བཀག་དགོས་རེད། ཡུལ་ཅན་དེ་སུ་ལ་ཡོད་རེད་ཟེར་སོ་སོའི་སྐྱེ་བོ་ལ་ཡོད་རེད། འདི་རྗེས་ཐོབ་ཀྱི་སྐབས་སུ་རྩོད་པ་ཐུག་དུས་སྐབས་སྐད་ཆ་རེད་ཟེར་དགོས་རེད། འོ་དེ་ཤེས་པར་བྱས་ཙང་དེས་ན་འདི་ནི་རྗེས་ཐོབ་ཤན་འབྱེད་གནས་སྐབས་ཡིན་ཏེ་ཟེར། ད་ལྟ་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་བ་དེ་ནི་རྗེས་ཐོབ་ཤན་འབྱེད་ཀྱི་གནས་སྐབས་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན་རྗེས་ཐོབ་ཀྱི་ཚུལ་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནི་ད་སེམས་ཙམ་པ་ལྟ་བུའི་དངོས་པོ་སྨྲ་བ་གཅིག་དང་། དབུ་མ་པ་ལྟ་བུའི་དེ་ནི་གྲུབ་མཐའ་སྨྲ་བ་གཉིས་དེ་ནི་རྩོད་པ་ཐུག་གི་ཡོད་རེད། དབུ་མ་པ་གིས་དངོས་པོ་སྨྲ་བའི་ལོག་རྟོག་ཟློག་པའི་ཆེད་དུ་རྩོད་པ་ཐུག་གི་ཡོད་རེད། ལོག་རྟོག་ལ་དངོས་པོ་སྨྲ་བའི་རྒྱུད་ལ་བདེན་འཛིན་དེ་ཤུགས་ཆེ་ཤོས་རེད། བདེན་འཛིན་ཞུགས་ས་གཙོ་བོ་འདྲ་བོ་དེ་འདུས་བྱས་རེད་དེ་རེད། བྱས་ཙང་དེ་ནི་བདེན་འཛིན་དེ་འདུས་མ་བྱས་གཟུགས་ལ་སོགས་པའི་ཕུང་པོ་ལྔ་ལ་ཞུགས་པ་ཤས་ཆེ་བས་ཟེར་ན། བདེན་འཛིན་དེ་འདུས་བྱས་ཕུང་པོའི་སྟེང་དུ་ཤུགས་ཆེ་སྐྱེ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ། ཡུལ་ཅན་བདེན་འཛིན་དེ་བཀག་པར་བྱ་བ་ལ་ཡུལ་བཀག་དགོས་པ་ཡིན་དུས་ཀླུ་སྒྲུབ་ཀྱི་རིགས་པ། ཡུལ་འདུས་བྱས་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་གསུངས་པར་རྩ་བ་ཤེས་རབ་གནས་སྐབས་སུ། གལ་ཏེ་སྐྱེ་བ་འདུས་བྱས་ན་ཞེས་སོགས་ནས་གཞན་གྱིས་བསྐྱེད་པ་མ་ཡིན་ཞིང་ཞེས་པའི་བར་ཚིགས་བཅད་31གིས་འདུས་བྱས། ད་བདེན་འཛིན་གྱི་ཡུལ་འདུས་བྱས་བདེན་མེད་དུ་གཏན་ལ་ཕབ་པའི་རིགས་པ་རྒྱས་པར་གསུངས། ད་དེ་ནས་སོ་སོའི་སྐྱེ་བོ་ཡིན་ན་ཡང་དེ་ནས་འདུས་མ་བྱས་ལ་བདེན་འཛིན་ཤས་ཆུང་བ། འདུས་མ་བྱས་ཀྱི་སྟེང་དུ་བདེན་པར་གྲུབ་འདུག་ཟེར་བའི་བདེན་འཛིན་དེ་ཞེ་དྲག་ཤུགས་ཆུང་ཆུང་སྐྱེ་ཉུང་གི་ཡོད་རེད་ཟེར་བ། བྱས་ཙང་དེ་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་མ་གསུངས་ཟེར་ན། དེ་ནས་འདུས་མ་བྱས་དེ་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་མ་གསུངས་པ་རེད། རིགས་པ་རྒྱས་པར་མ་དང་ཚིགས་བཅད་གཅིག་རང་གིས་གསུངས་པ་རེད། དེ་ག་གི་རེད་ཟེར་ན་ད་ལྟ་དེ། སྐྱེ་དང་གནས་དང་འཇིག་པ་དག་མ་གྲུབ་ཕྱིར་ན་འདུས་བྱས་མེད། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཅེས་ཚིགས་བཅད་གཅིག་རང་གིས་གསུངས་པ་རེད། ཚིགས་བཅད་གཅིག་གསུངས་ནས། དེ་ནི་དགག་བྱའམ་ལྟོས་ས་འདུས་བྱས་བདེན་པར་མ་གྲུབ་པས། འདུས་བྱས་དེ་བཀག་པའི་ལྟོས་ཆོས་འདུས་མ་བྱས་པ་བདེན་པར་ཇི་ལྟར་གྲུབ་ཟེར་ནས་ཨ་ནི་རིགས་པ་བསྡུས་ཏེ་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ག་སོ་རེད། མཉམ་བཞག་ལ་ལྟོས་སྐབས་དང་རྗེས་ཐོབ་ཤན་འབྱེད་སྐབས་ཡིན། རྗེས་ཐོབ་ཤན་འབྱེད་སྐབས་ལ་འགྲོ་དགོས་ཀྱི་རེད་ཟེར། ད་ལྟ་དེ་ནས་བདེན་འཛིན་འདུས་བྱས་དང་འདུས་མ་བྱས་གཉིས་པོ་དེ་གྲུབ་མ་གྲུབ་དེ་རྗེས་ཐོབ་ཤན་འབྱེད་སྐབས་ལ་ཡིན་པ་དང་། རྗེས་ཐོབ་ཤན་འབྱེད་སྐབས་སུ་དེ་ནི་དངོས་པོ་སྨྲ་བའི་ལོག་རྟོག་ཟློག་པའི་ཆེད་དུ་རྩོད་པ་བརྒྱབ་པ་དང་། ལོག་རྟོག་དེ་འགོག་པ་ལ་དེ་ནི་བདེན་འཛིན་ལ་སོགས་པའི་ཡུལ་ཅན་བཀག་པ་ལ་དེའི་ཡུལ་བཀག་པ་རེད། ཡུལ་བཀག་པ་ལ་དེ་ནི་ལོག་རྟོག་གང་ལ་ཞུགས་ས་ཤུགས་ཆེ། ལོག་རྟོག་གང་ལ་ཞུགས་པ་ཤུགས་ཆེ་ཡིན་ན་འདི་ལ་འགོག་བྱེད་རིགས་པ་རྒྱས་པར་གསུངས། ལོག་རྟོག་གང་ལ་ཞུགས་པ་ཤུགས་ཆུང་ན་དེ་ལ་འགོག་བྱེད་རིགས་པ་བསྡུས་ཏེ་གསུངས་པ། འདི་ནི་འཕགས་ཡུལ་གྱི་མཁས་པ་ཆེན་པོ་རྣམས་ཀྱི་འཆད་ཚུལ་རྨད་དུ་བྱུང་བ་རེད། འདི་རྒྱ་གར་གྱི་མཁས་པ་དེ་ཚོས་དེ་ནི་གཞུང་བཤད་པའི་བཤད་སྟངས་དེ་ནི་ཡོད་ནས་མེད་ན་འགྲན་ཟླ་བྲལ་བ་ཅིག་རེད་བསྡད་པ་རེད་ཟེར་བ། ད་ལྟ་ དེ་ནས་བདེན་འཛིན་ག་བ་ལ་ཞུགས་པ་ཤུགས་ཆེ་ཡིན་ན། བདེན་འཛིན་ག་བ་ལ་ཤུགས་ཆེ་སྐྱེ་གི་ཡོད་ན། དེའི་ཡུལ་དེ་འགོག་པའི་རིགས་པ་རྒྱས་པར་གསུངས། དེ་ནས་བདེན་འཛིན་ག་བ་ལ་སྐྱེ་ཉུང་གི་ཡོད་ན། དེའི་ཡུལ་འགོག་པའི་རིགས་པ་དེ་ཉུང་ཉུང་གསུང་གི་ཡོད་རེད་ཟེར། འདི་འདྲ་དེ་ད་འདི་འདྲ་བཤད་སྟངས་འདི་འཕགས་ཡུལ་གྱི་མཁས་པ་ཆེན་པོ། དེ་ནས་ཆོས་ཀྱི་གྲགས་པ་ལ་སོགས་པའི་མཁས་པ་ཆེན་པོ་རྣམས་ཀྱིས་གཞུང་འཆད་པའི་འཆད་ཚུལ་རྨད་དུ་བྱུང་བ་ཅིག་རེད་ཟེར་བ། དཔེར་ན་ཆོས་ཀྱི་གྲགས་པས་འདི་གསུངས་པ་རེད་ཟེར། དཔེར་ན་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་སྐད་བཤད་པ་རེད། དེ་ནས་དངོས་པོའི་ཡུལ་ཅན་གྱི་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་རིགས་པ་རྒྱས་པར་གསུངས་ལ་ཟེར་ན། དངོས་པོའི་ཡུལ་ཅན་གྱི་སྒྲ་རྟོག་ཟེར་ན། དེ་ནས་དངོས་པོ་དངོས་ཡུལ་དུ་བྱེད་པའི་སྒྲ་དང་རྟོག་པ་གཉིས་ཡོད་རེད་བ། འདི་གཉིས་སེལ་འཇུག་ཡིན་པར་སྒྲུབ་པའི་ཆེད་དུ། ཨ་ནི་ཚིགས་བཅད་དེ་གསུངས་པར། ཚིགས་བཅད་དེ་ཚིགས་བཅད་136་ཙམ་གསུངས་པ་རེད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དེ་ལ། ལྡོག་པ་ལ་བརྟེན་པ་ཅན་ལ་སོགས་པའི་ཚིགས་བཅད་136་གིས། དངོས་པོ་དངོས་ཡུལ་དུ་བྱེད་པའི་སྒྲ་རྟོག་དེ་སེལ་འཇུག་ཡིན་པའི་རིགས་པ་རྒྱས་པར་གསུངས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འཇིག་རྟེན་པ་ཡིན་ནའི་རེད། དེ་ནི་ལྷག་པར་དུ་དེ་ནི་ད་ག་སུ་རེད། མུ་སྟེགས་པ་དེ་ཚོ་ཡིན་དང་མུ་སྟེགས་པ་དེ་ཚོ་གིས་དེ་ནི་སྒྲ་རྟོག་དངོས་པོའི་ཡུལ་ཅན་ཡིན། སྒྲ་རྟོག་དངོས་པོའི་ཡུལ་ཅན་ཡིན་པ། དེ་ནས་དེ་ག་སུ་རེད། སྒྲ་རྟོག་དངོས་པོའི་ཡུལ་ཅན་ཡིན་པ་དང་། དེ་ནས་དེ་སེལ་འཇུག་རེད་མི་འདུག་བསམ་པ་ལྟ་བུའི་བསམ་བློ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། སྒྲ་རྟོག་དེ་དངོས་པོའི་ཡུལ་ཅན་ཡིན་ན་ཡང་སེལ་འཇུག་རེད་མི་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་ལོག་རྟོག་གང་ལ་སྐྱེ་ས་དེ་ལ་འགོག་བྱེད་ཀྱི་རིགས་པ་རྒྱས་པར་གསུངས་པ་ཅིག་གསུངས་པ་རེད། བྱས་ཙང་འདིའི་སྐབས་སུ་མུ་སྟེགས་པ་ལ་སོགས་པ་རྣམས་ཀྱི་བསམ་བློའི་ནང་ལ། དངོས་པོ་དངོས་ཡུལ་དུ་བྱེད་པའི་སྒྲ་རྟོག་དེ་སེལ་འཇུག་རེད་མི་འདུག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས། ད་སྒྲ་རྟོག་དེ་སེལ་འཇུག་ཏུ་སྒྲུབ་པའི་རིགས་པ་རྒྱས་པར་གསུངས་པ་རེད། དེ་ནས་ཚིགས་བཅད་136་གིས། དཔེར་ན། དེ་ནས་མུ་སྟེགས་པ་ལྟ་བུ་ཡིན་ནའི་རེད། དངོས་པོ་སྨྲ་བ་ལྟ་བུ་ཡིན་ནའི་རེད། དེ་ནས་ཕུང་པོ་ལྔའི་སྟེང་དུ་བདེན་འཛིན་ཤུགས་ཆེན་པོ་སྐྱེ་གི་ཡོད་པ་ཡིན་དུས། ཕུང་པོ་ལྔ་དེ་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་གསུངས་པ་དང་གཅིག་པ་འདྲ་བ་རེད། ད་དེ་ནས་དངོས་མེད་ཀྱི་ཡུལ་ཅན་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་རིགས་པ་ཚིགས་བཅད་གཅིག་གིས་གསུངས་པ་ཡིན་ཟེར་ན། ད་དེ་ནས་མུ་སྟེགས་པ་ཡིན་ནའི་རེད། དེ་གཞན་དག་བྱེ་བྲག་སྨྲ་བ་ལ་སོགས་པ་ཡིན་ནའི་རེད། ད་དེ་ཡིན་དུས་གང་ལ་དངོས་མེད་དངོས་ཡུལ་དུ་བྱེད་པའི་སྒྲ་རྟོག་དེ་ཚོ་སེལ་འཇུག་རེད་མི་འདུག་བསམ་པ་ལྟ་བུའི་བསམ་བློ་གི་དེ་ནི་ག་སོ་རེད། བསམ་ཚུལ་དེ་ཞེ་དྲག་ཤུགས་ཆུང་ཆུང་ཡོད་རེད། བྱས་ཙང་དེ་ཡིན་དུས་གང་ན་ཚིགས་བཅད་གཅིག་མ་གཏོགས་མ་གསུངས་པ་རེད། དངོས་མེད་ཡུལ་ཅན་གྱི་སྒྲ་རྟོག་དེ་ཚོ་སེལ་འཇུག་ཡིན་པར་སྒྲུབ་པའི་རིགས་པ་ཚིགས་སུ་བཅད་པ་གཅིག་མ་གཏོགས་མ་གསུངས་པ་རེད། དངོས་མེད་ངོ་བོ་མེད་པའི་ཕྱིར། ངོ་བོ་མེད་པ་བཅད་བྱ་ཉིད། མ་ཡིན་སྒྲ་ནི་དེ་དག་ཉིད། རྣམ་གཅོད་བརྗོད་པ་བྱེད་པར་སྒྲུབ་ཟེར་ན་ཚིགས་བཅད་གཅིག་མ་གཏོགས་མ་གསུངས་པ་རེད་ཟེར་བ་རེད། ད་བྱས་ཙང་འདི་དཔེ་མི་སྲིད་ཀྱི་ཚིག་བསྡུས་སོང་བ་རེད། འདི་རེད་བ། མདོར་ན་དེ་རེད། མདོར་ན་འདིའི་སྐབས་སུ་རྗེས་ཐོབ་ཤན་འབྱེད་ཡིན་པའི་རྒྱུ་མཚན་ཆེན་པོ་གསུངས་སོང་བ་རེད། ད་ལྟ་དེ་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པའི་བྱེད་དུ་གྲུབ་ཟེར་ཏེ། མཉམ་གཞག་དང་རྗེས་ཐོབ་གཉིས་ནང་ནས་རྗེས་ཐོབ་མ་ཡིན་རང་ཡིན་རེད་ཟེར་བ་རེད། ག་རེ་ཟེར་ན། འདི་དེ་ནས་ཕ་རོལ་པོའི་ལོག་རྟོག་འགོག་པའི་ཆེད་དུ་རྩོད་པ་ཅིག་རྒྱག་གི་འདུག་ཟེར་བ་རེད། ལོག་རྟོག་དེ་ག་རེ་ཡོད་རེད་ཟེར། ཕ་རོལ་པོའི་བདེན་འཛིན་གྱི་ལོག་རྟོག་འགོག་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། བདེན་འཛིན་གྱི་ལོག་རྟོག་འགོག་པར་བྱ་བ་ལ་བདེན་འཛིན་སྐྱེ་ས་དེ་ཤུགས་ཆེ་ཆུང་གཉིས་ཡོད་རེད་ཟེར་བ་རེད། འདུས་བྱས་ཀྱི་སྟེང་དུ་བདེན་འཛིན་ཤུགས་ཆེ་སྐྱེ། འདུས་མ་བྱས་ཀྱི་སྟེང་བདེན་འཛིན་ཤུགས་ཆུང་བ་སྐྱེ་གི་ཡོད་རེད། བྱས་ཙང་འདུས་བྱས་སྟེང་དུ་བདེན་འཛིན་ཤུགས་ཆེན་པོ་སྐྱེ་གི་ཡོད་པ་ཡིན་དུས། བདེན་འཛིན་དེ་ཡི་ཡུལ། དེ་ནས་འདུས་བྱས་དེ་བདེན་མེད་དུ་སྒྲུབ་པའི་རིགས་པ་རྒྱས་པར་གསུངས། རེད་བ། ཚིགས་བཅད་31་ལྟ་བུ། ད་འདུས་མ་བྱས་བདེན་འཛིན་རེད་འདུག་བསམ་པའི་བསམ་བློ་དེ་ཤུགས་ཆུང་ཆུང་ཡོད་པ་ཡིན་དུས། དེ་ནི་བདེན་འཛིན་དེའི་ཡུལ་འདུས་མ་བྱས་དེ་བདེན་མེད་དུ་སྒྲུབ་པའི་རིགས་པ་དེ་ནི་ཚིགས་བཅད་གཅིག་མ་གཏོགས་མ་གསུངས་པ་རེད། དཔེར་ན། དངོས་པོའི་ཡུལ་ཅན་གྱི་སྒྲ་རྟོག་དེ་སེལ་འཇུག་རེད་མི་འདུག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ད་དངོས་པོ་དངོས་ཡུལ་བྱེད་པའི་སྒྲ་རྟོག་དེ་སེལ་འཇུག་ཡིན་པའི་སྒྲུབ་པའི་རིགས་པ་དེ་ནི་རྒྱས་པོ་ཞེ་པོ་ཅིག་གསུངས་པ་རེད། ཚིགས་བཅད་136་གསུངས་པ་རེད། དེ་ནས་དངོས་མེད་དངོས་ཡུལ་དུ་བྱེད་པའི་སྒྲ་རྟོག་དེ་སེལ་འཇུག་རེད་མི་འདུག་བསམ་པའི་བསམ་བློ་དེ་ཤུགས་ཆུང་ཆུང་ཡོད་པ་ཡིན་དུས། དེ་ནི་སེལ་འཇུག་ཏུ་སྒྲུབ་པའི་རིགས་པ་དེ་ཚིགས་བཅད་གཅིག་མ་གཏོགས་མ་གསུངས་པ་རེད་ཟེར། དེ་འདྲ་གི་དེ་ནི་འཕགས་ཡུལ་མཁས་པ་ཆེན་པོས་ཀྱི་དེ་ནི་བཤད་སྟངས་ཡོད་རེད་ཟེར་བ་རེད། ད་འདི་བར་དུ་གཙོ་ཆེ་ཤོས་དེ་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་པའི་ཇི་ལྟར་གྲུབ་ཟེར་བ་དང་། དེ་ནས་སྟོང་ངོ་ཞེས་ཀྱང་མི་བྱ། མི་སྟོང་ཞེས་ཀྱང་མི་བྱ་སྟེ་ལ་སོགས་པ་དེ་ཚོ་མཉམ་གཞག་ལ་ཟློ་ཞིག་ད་རེད་མི་འདུག་རྗེས་ཐོབ་ཤན་འབྱེད་སྐབས་རེད་བཞག་ཟེར་ནས་ཨ་ནི་སྦྱར་གྱི་ཡོད། གཙོ་ཆེ་ཤོས། རྩོད་ཟློག་གི་ལུང་དོན་ཡང་ཟེར། ད་རྩོད་ཟློག་དེར་གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ནི་ང་ལ་སྐྱོན་དེ་ང་ལ་དམ་བཅའ་མེད། ང་ནི་སྐྱོན་མེད་ཁོ་ན་ཡིན་ཞེས་པའི་རྩོད་ཟློག་གི་ལུང་དོན་དེ་ཁྱེད་རང་གིས་མཉམ་བཞག་ལ་དོ་ལ་སྦྱར་གྱི་འདུག་ཟེར། རྩོད་ཟློག་གི་ལུང་དོན་དེ་མཉམ་བཞག་ལ་དོ་ལ་སྦྱར་བ་ཡིན་ན། ཨ་ནི་དབུ་མ་པས་དངོས་པོ་མེད་རྩོད་པ་ཟློག་པ་དེ་མཉམ་བཞག་གི་སྐབས་སུ་ཆགས་འགྲོ་གི་རེད་ཟེར། ད་གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ནི་ང་ལ་སྐྱོན་དེ་ང་ལ་དམ་བཅའ་མེད་པ་ནི་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར། འདིའི་སྐབས་སུ་དེ་ནི་དབུ་མ་པས་ཀྱི་དངོས་པོ་ཁྱེད་རང་གིས་བཀོད་པའི་རྩོད་པ་དེ་དབུ་མ་པ་ང་ལ་ཡོང་གི་མ་རེད་ཟེར་ནས་རྩོད་པ་ཟློག་གི་ཡོད་རེད། རྩོད་པ་བཀག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་ལུང་དེ་མཉམ་བཞག་ལ་དོ་ལ་སྦྱར་བ་ཡིན་ན། དེ་ནི་དབུ་མ་པས་ཕ་རོལ་པོ་དངོས་པོ་སྨྲ་བའི་རྩོད་པ་དེ་དབུ་མ་པ་ང་ལ་འཇུག་གི་མ་རེད་ཟེར་ཟློག་པ་དེ་མཉམ་བཞག་ལ་དོའི་སྐབས་ལ་སྦྱར་དགོས་ཐུག་གི་རེད་ཟེར་བ་རེད། དེ་ནས་རྗེས་ཐོབ་ཤན་འབྱེད་ཀྱི་སྐབས་མ་ཡིན་པ་ཅིག་ཁས་བླང་དགོས་ཐུག་གི་རེད། དེ་ཐུག་སོང་ན་དེ་ནས་དཔེ་དཀའ་ལས་ཁག་པོ་བྱེད་ཀྱི་རེད་ཟེར་ནས། དངོས་པོ་སྨྲ་བས་བཀོད་པའི་སྐྱོན་དེ་ཚོ་དབུ་མ་པ་ལ་མེད་ཟེར་ནས། དེ་ནས་སྐྱོན་ཕར་སེལ་བའི་རྣམ་གཞག་བྱེད་ཐམས་ཅད་མཉམ་བཞག་གི་སྐབས་ལ་བྱེད་དགོས་ཐུག་ན་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་གད་པ་ལ་ཐུག་ཀྱང་ཕྱིར་ལྡོག་མི་ཤེས་པའོ་ཟེར་ན། ད་འདི་ཕན་ཆད་འགྲོ་ས་མེད་པ། དེ་ནས་འགྲོ་ན་དཔེ་ཉེན་ཁ་ཆེ་བའི་གད་པ་ལ་ཐུག་ན་ཡང་ད་དུང་རྒྱབ་བཤིག་མ་བརྒྱབ་བསྡད་པ་དང་གཅིག་པ་རེད་ཟེར། དཔེར་ན་མི་གཅིག་འགྲོ་བསྡད་པ་རེད། མི་གཅིག་འགྲོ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 ་ནས་སྟེང་ཕར་སླེབས་མཐའ་མ་དེ་སླེབས་འགྲོ་དུས་གོ་ན་གཡང་གཟར་བའི་གད་པ་ཅིག་ཐུག་ད་འདི་ནས་གོམ་པ་གཅིག་སྤོས་པ་ཡིན་ན་གཡང་ལ་མར་རིལ་རྒྱུ་མ་གཏོགས་མེད་པ་བཞིན་དུ། ད་ད་དུང་དེ་ནི་རྒྱབ་བཤིག་མ་བརྒྱབ་ན་ད་དུང་ཨུ་ཚུགས་ཀྱིས་འགྲོ་གྲབས་བྱས་པ་ཡིན་ན་དེ་གཡང་ལ་ལྷུང་རྒྱུ་རང་རེད་དེ་བ་རེད། དཔེ་དེ་བཞིན་དུ་ག་ལ་དབུ་མ་པ་གིས་དེ་ནི། དབུ་མ་པ་གིས་ང་ལ་དངོས་པོ་སྨྲ་ཁྱོད་ཀྱིས་བཀོད་པའི་སྐྱོན་དེ་མེད་ཟེར་ནས། སྐྱོན་ཕར་དེ་ནས་སེལ་བའི་སྐབས་ཟློག་པའི་སྐབས་དེ་མཉམ་བཞག་ལ་ཡིན་ལབ་པ་ཡིན་ན། ད་འདི་གད་པ་ལ་ཐུག་ན་ཡང་ད་དུང་དེ་ནས་ཕྱིར་ལྡོག་མི་ཤེས་པ་ནང་བཞིན། སྐྱོན་མངོན་སུམ་དུ་བབས་བཞིན་དུ་དེ་ནས་ད་དུང་རྒྱབ་བཤིག་བྱེད་མ་ཐུབ་པའི་དེ་ནས་གནད་འགག་ལ་སླེབས་འགྲོ་གི་རེད་ཟེར་བ། དེས་ན་ཡུལ་གྱི་གནས་ལུགས་བདེན་པར་གྲུབ་ཀྱང་ཟེར། ད་དེ་རེད། བདེན་པར་གྲུབ་ཀྱང་། རྒྱུ་མཚན་དེས་ན་ཟེར། ད་དེ་རེད་བ། ཁ་སོ་རེད། འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ཏེ་དེ་ཚོ་ལ་ལྟ་ཡོང་ན། དེ་ནས་གཞན་སྟོང་དང་ཀླུ་སྒྲུབ་གཉིས་མཐུན་གྱི་མེད་པ། ཨ་ནི་ལྷག་པར་དུ་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ཏེ་མཉམ་བཞག་ལ་དོའི་སྐབས་མ་ཡིན་པ་རྗེས་ཐོབ་ཤན་འབྱེད་སྐབས་ཡིན་པ་བསྟན་ཟིན་པ་རྒྱུ་མཚན་དེས་ན། གང་ལྟར་གཞན་སྟོང་དེ་ཁས་ལེན་པ་ཡིན་ན་སྐྱོན་ཆེན་པོ་གཅིག་ཡོང་གི་འདུག་ཟེར་བ་རེད། དེ་ནས་བློའི་འཛིན་སྟངས་དང་ཡུལ་གྱི་གནས་ལུགས་གཉིས་མ་མཐུན་པའི་སྐྱོན་ཆེན་པོ་ཡོང་གི་འདུག་ཟེར། ད་འདི་གཞན་སྟོང་སྟེང་དུ་སྐྱོན་ཆེ་ཤོས་འདི་རེད་གསུངས་གི་འདུག་བ། ཚིགས་བཅད་ནང་ཡོང་གི་འདུག་བ། དེ་ནས་དེས་ན་ཟེར། ད་དེས་ན་ཟེར་དུས་ད་གོང་གི་སྐད་ཆ་དེ་ཚོ་རེད། འཕྲོས་པའི་སྐད་ཆ་དེ་ཚོ། དེ་ནས་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་རབ་ཏུ་དེ་གཞུང་གི་ཀླུ་སྒྲུབ་དང་དེ་ནས་གཞན་སྟོང་གཉིས་མ་མཐུན་པར་སྒྲུབ་པ་འདུག་བ། དེ་ནས་འདུས་བྱས་རབ་ཏུ་མ་གྲུབ་པ་ཟེར་མཁན་དེ་མཉམ་བཞག་ལ་དོའི་སྐབས་རྗེས་ཐོབ་ཤན་འབྱེད་སྐབས་ཡིན་པར་བསྟན་པའི་རྒྱུ་མཚན་དེས་ན། ཡུལ་གྱི་གནས་ལུགས་བདེན་པར་གྲུབ་ཀྱང་ཟེར། ད་གཞན་སྟོང་གི་ཟེར་དུས་ཡུལ་གྱི་མཐར་ཐུག་གི་ལྟ་བ། ཡུལ་གྱི་གནས་ལུགས་མཐར་ཐུག་དེ་གཞན་སྟོང་བདེ་གཤེགས་སྙིང་པོ་བདེན་པར་གྲུབ་པ་ཡིན་ཟེར་ནས་ཁས་ལེན། ཡིན་ན་ཡང་འཕགས་པའི་མཉམ་བཞག་ལ་བདེན་པར་མི་སྣང་ཟེར། འཕགས་པའི་མཉམ་བཞག་སྤྲོས་བྲལ་ཡིན་ཟེར་ཁས་བླངས་པ་རེད། ཡུལ་བདེན་གྲུབ། མཉམ་བཞག་གི་འཛིན་སྟངས་སྤྲོས་བྲལ་ཟེར་ཁས་བླངས་པ་རེད་བ། འདི་རྦད་ཁོ་རང་འགལ་བ་རེད་ཟེར་བ་རེད། ཡུལ་གྱི་གནས་ལུགས་བདེན་པར་གྲུབ་པ་ཁས་བླངས། འཕགས་པའི་མཉམ་བཞག་ལ་བདེན་པར་མི་སྣང་སྟེ། འཕགས་པའི་མཉམ་བཞག་གི་འཛིན་སྟངས་སྤྲོས་བྲལ་ཡིན་ཟེར་ཁས་བླངས་པ་འདི་ནི། དེ་ནི་དཔེ་མི་སྲིད་ཀྱི་དེ་ནི་ག་སོ་རེད། གནས་སྣང་མ་མཐུན་པའི་གནས་སྣང་མ་མཐུན་པའི་དེ་ནི་འགལ་བ་ཆེན་པོ་རེད་ཟེར་བ་རེད། འདི་རིགས་པ་དེ། འདི་རིགས་པ་དེ་དེ་འདྲའི་རིགས་པ་ཁས་ལེན་པ་ཡིན་ན་གནས་སྣང་མ་མཐུན་པའི་སྐྱོན་ཆེན་པོ་འདུག་ཟེར་ན། དེ་ནས་སེམས་ཙམ་པ་གིས་དེ་འདྲ་བོ་ཞིག་ལབ་ཀྱི་ཡོད་པ་ཡིན་དུས་རྗེ་བཙུན་གྲགས་པ་རྒྱལ་མཚན་མངོན་རྟོགས་རྗེས་ཞུགས་ལ་སེམས་ཙམ་པ་ལ་སྐྱོན་བརྗོད་ཆེན་པོ་བྱས་པ་རེད། འདི་རིགས་པ་ད་ག་རང་ང་རང་ཚོ་གིས་དེ་ནས་སྤྱི་གཙུག་ཏུ་བཞག་ནས་གཞན་སྟོང་པའི་སྟེང་དུ་མར་གཡུག་བཞག་པ་ཡིན་ན་གཞན་སྟོང་པ་ལ་གནོད་བྱེད་ཆེན་པོ་ཆགས་ཀྱི་རེད་གསུངས་པ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མངོན་རྟོགས་ལྗོན་ཤིང་གི་ནང་འདི་གསུངས་པ་རེད། རྣལ་འབྱོར་སྤྱོད་པ་བ་རྣམས་ཀྱང་དབུ་མར་འདོད། རྣལ་འབྱོར་སྤྱོད་པ་བ་སྟེ་སེམས་ཙམ་པ། དབུ་མ་སེམས་ཙམ་པ་ཁོ་རང་ཚོ་གིས་ལབ་ཡོང་དུས་ང་ཚོ་དབུ་མ་པ་ཡིན། གྲུབ་མཐའ་བཞི་གི་རྩེ་མོ་གྲུབ་མཐའ་བཞི་གི་ཡ་གྱལ་ནམ་རྒྱུན་དབུ་མ་པ་ཟེར་མཁན་དེ་དབུ་མ་པ་ཞིག་ད་མ་རེད། ངོ་བོ་ཉིད་མེད་པར་སྨྲ་བ་རེད་ཟེར་གོ་རེད། བྱས་ཙང་རྣལ་འབྱོར་སྤྱོད་པ་བ་སྟེ་སེམས་ཙམ་པ་རྣམས་ཀྱང་ཁོ་རང་ཚོ་གིས་ང་ཚོ་དབུ་མ་པ་ཡིན་ཟེར་འདོད་ཀྱི་ཡོད་རེད་ཟེར་གོ་རེད། ཡིན་ན་ཡང་ལབ་ན་ཡང་དབུ་མ་པ་ཡིན་ལབ་ན་ཡང་དེ་ནས་དབུ་མ་པ་ཆགས་ཀྱི་མི་འདུག་ཟེར་གོ་རེད། ག་རེ་ཟེར་དུས་ག་ལ་དེ་ནས་བདེན་གྲུབ་ཅིག་ཁས་ལེན་གྱི་ཡོད། ཡུལ་བདེན་གྲུབ་ཁས་བླངས། མཉམ་བཞག་དེ་ནས་ག་རེ་ཟེར་རེད། དེ་ནས་ནམ་མཁའ་ལྟར་འདྲ་བ་སྤྲོས་བྲལ་ཁས་བླངས་པ་ཡིན་དུས་གནས་སྣང་མ་མཐུན་པའི་སྐྱོན་ཡོང་གི་འདུག་ཟེར་གོ་རེད། གང་འདུག་ དེ་ནས་སངས་རྒྱས་ཡེ་ཤེས་ཁོ་ཚོ་ཟེར་ན་སེམས་ཙམ་པ་རྣམས་ཀྱིས་སངས་རྒྱས་ཡེ་ཤེས་ཀྱི་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བ་གཟིགས་པར་འདོད་པ། དེ་དོན་ལ་དེ་ལྟར་ཡིན་མོད་ཟེར་ད། སངས་རྒྱས་ཡེ་ཤེས་སྤྲོས་པ་ཐམས་ཅད་དང་བྲལ་བར་འདོད་པ་ཡིན་མོད་ཀྱི་ཟེར་ཏེ། སེམས་ཙམ་པ་ཁོང་རྣམས་ཀྱིས་སངས་རྒྱས་ཡེ་ཤེས་ཀྱི་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བ་གཟིགས་པ་ཡིན་ཅེས་འདོད་པ་དེ་དོན་དག་ལ་ཡང་དེ་ལྟར་ཡིན་མོད། དོན་དག་ལ་དེ་འདྲ་རེད་ད་རེད་ཟེར། སངས་རྒྱས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྤྲོས་བྲལ་ནམ་མཁའ་དང་འདྲ་བ་ཅིག་གཟིགས་པ་དེ། དེ་ནི་ཁྱེད་རང་ཁོང་ཚོས་ལབ་པ་ནང་བཞིན་རེད་རེད། ཡིན་ན་ཡང་ཁོ་རང་ཚོ་ལ་ནང་འགལ་ཡོང་གི་རེད་ཟེར། ཡིན་ན་ཡང་ཁྱེད་རང་གི་འདོད་པ་དང་ནང་འགལ་བས། ཡིན་ན་ཡང་སེམས་ཙམ་པ་ཁྱེད་རང་ལ་དེ་ནས་འདོད་པ་ནང་འགལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ག་འདྲ་ཡོང་གི་རེད་ཟེར་དུས། ཁྱེད་རང་གི་ཡུལ་དེ་ནས་བདེན་གྲུབ་ཡིན་པར་ཁས་བླངས། ཡུལ་གྱི་གནས་ལུགས་བདེན་གྲུབ་ཡིན་པར་ཁས་བླངས། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་པ་དེ་དེ་ནས་སྤྲོས་བྲལ་ཡིན་པར་ཁས་བླངས་པ་རེད། བྱས་ཙང་རང་གི་འདོད་པ་དང་ནང་འགལ་བས་ཟེར་དུས། དེ་རང་གི་འདོད་པ་དང་ནང་འགལ་བས་ཏེ། དོན་ལ་བདེན་གྲུབ་ཡིན་པ། འཕགས་པའི་དེ་ནས་སྤྲོས་བྲལ་གཟིགས་པ་གཉིས། གནས་ལུགས་བདེན་གྲུབ་ལ་མཉམ་གཞག་དེ་ནས་བློ་ལ་བདེན་གྲུབ་མི་སྣང་བ། སྤྲོས་བྲལ་དུ་སྣང་བ་དེ་ལྟར་འདོད་པ་དེ་མི་འགྲུབ། འདོད་པ་དེ་ལྟར་འདོད་ཀྱི་ཡོད་དེ་མི་འགྲུབ་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་ན། དེ་རེད་བ་ག་སུ་རེད། སངས་རྒྱས་ཡེ་ཤེས་སྤྲོས་པ་ཐམས་ཅད་བྲལ་བ་ཡིན་མོད་ཀྱི་ཟེར་ཏེ་འགྲིག་འདུག་ཟེར་བ། སེམས་ཙམ་པས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱིས་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བར་གཟིགས་པར་འདོད་པ་དེ་དེ་ལྟར་ཡིན་མོད་དོན་ལ་ཡང་དེ་འདྲ་རང་རེད་ཟེར་བ་དེ་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད། སངས་རྒྱས་ཀྱི་མཉམ་གཞག་ཡེ་ཤེས་ཀྱིས་ཡུལ་སྤྲོས་བྲལ་གཟིགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་སེམས་ཙམ་པ་ཁྱོད་རང་གི་འདོད་པ་ཡུལ་བདེན་གྲུབ་ཡིན་པ་རེད། ཡུལ་བདེན་གྲུབ་ཡིན་པར་འདོད་པ་དང་སངས་རྒྱས་ཡེ་ཤེས་ཀྱི་དེ་ནས་སྤྲོས་བྲལ་གཟིགས་པ་གཉིས་པོ་དེ་ནང་འགལ་གྱི་འདུག་ཟེར། བྱས་ཙང་དེ་ལྟར་འདོད་པ་ནི། དེ་ལྟར་འདོད་པ་ནི་མི་འགྲུབ་ཟེར། བྱས་ཙང་གནས་ལུགས་བདེན་པར་གྲུབ་པ་ལ། དེ་ནི་མཉམ་གཞག་ལ་དེ་ལྟར་མི་སྣང་བར་འདོད་པ་ནི། དེ་ནི་མི་འགྲུབ་ཟེར་ན་དེ་ནི་སེམས་ཙམ་པ་ཁྱོད་ཀྱི་འདོད་པ་དེ་འགྲུབ་ཀྱི་མ་རེད་ཟེར་བ་རེད། ཞེས་ཀྱི་རིགས་པས་སེམས་ཙམ་པ་སུན་འབྱུང་ནས། དེ་ནས་སེམས་ཙམ་པ་དེས་དབུ་མ་པའི་རིགས་པ་དབུ་མ་པའི་གྲུབ་མཐའ་མ་ཡིན་པའི་རྣམ་གཞག་འཇོག་པ་རེད་ཟེར་བ་རེད། མདོར་ན་འདི་གསུངས་པ་རེད་བ། སེམས་ཙམ་པ་གིས་ཡུལ་གྱི་གནས་ལུགས་བདེན་གྲུབ། མཉམ་གཞག་གི་བློ་ལ་བདེན་གྲུབ་མི་སྣང་སྤྲོས་བྲལ་སྣང་ཟེར་བ་གཉིས་དེ་མཐུན་གྱི་མི་འདུག་ཟེར་བ་རེད། ད་དེ་རེད། གཅིག་པ་གཅིག་རྐྱང་ཇོ་ནང་པས་ལབ་ཀྱི་ཡོད་རེད། གཞན་སྟོང་པས་ཡུལ་བདེན་གྲུབ་ཡིན་པ་ལ་མཉམ་གཞག་ཡེ་ཤེས་ཀྱི་འཛིན་སྟངས་སྤྲོས་བྲལ་ཡིན། དེ་ལ་བདེན་གྲུབ་མི་སྣང་ཟེར་གྱི་ཡོད་རེད། སེམས་ཙམ་པས་དེ་ནང་བཞིན་ལབ་ཀྱི་ཡོད་རེད། བྱས་དེ་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་དེ་དེས་ན་ཡུལ་གྱི་གནས་ལུགས་བདེན་པར་གྲུབ་ཀྱང་འཕགས་པའི་མཉམ་གཞག་བདེན་པར་མི་སྣང་བར་འདོད་པ་ལ་ནི་ཟེར་དུས། དེ་ནས་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། གཞན་སྟོང་པ་རྣམས་ཀྱིས་ཡུལ་གྱི་གནས་ལུགས་བདེན་པར་གྲུབ་པར་ཁས་བླངས། ཡིན་ན་ཡང་འཕགས་པའི་མཉམ་གཞག་ལ་དེ་ནི་བདེན་པར་མི་སྣང་སྤྲོས་བྲལ་སྣང་ཟེར་བ་དེ། དེ་ནི་གནས་སྣང་མ་མཐུན་པའི་སྐྱོན་ཅིག་བྱུང་བ་རེད། འདོད་པ་ནང་འགལ་བའི་སྐྱོན་ཅིག་བྱུང་བ་རེད། འདི་འདྲའི་རིགས་པ་དེ། དེ་ནི་སེམས་ཙམ་པའི་སྟེང་དུ་རྗེ་བཙུན་རིན་པོ་ཆེས་མངོན་རྟོགས་ལྗོན་ཤིང་ལ་གསུངས་བཞག་འདི་གཞན་སྟོང་པའི་སྟེང་དུ་སྤོས་བཞག་ན་ཏག་ཏག་ཅིག་རེད་ཟེར་བ་ག་འདྲ་གསུངས་འདུག་ཟེར། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་མངོན་རྟོགས་ལྗོན་ཤིང་གནས་སྐབས་སུ། རྣལ་འབྱོར་སྤྱོད་པ་པ་སྟེ་སེམས་ཙམ་པ་རྣམས་ཀྱང་ཁོ་རང་ཚོ་ལབ་པས་ལ་ཁོ་ཚོ་དབུ་མ་པ་ཡིན་པར་འདོད་ཀྱི་ཡོད་རེད་ཟེར་བ། ཡིན་ན་ཡང་དེ་ནས་ཁོ་ཚོ་ལ་དབུ་མ་པ་ཡིན་པའི་ཐོབ་ཐང་འདྲ་བོ་ཞེ་དྲག་ཆུང་ཆུང་རེད་ཟེར་བ་རེད། སྐྱོན་ཆེན་པོ་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན། སེམས་ཙམ་པ་ཁོང་རྣམས་ཀྱིས་སངས་རྒྱས་ཡེ་ཤེས་ཀྱི་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བར་གཟིགས་པ་ཅིག་འདོད་ཀྱི་ཡོད་རེད། འདི་འདོད་པ་དེ་དོན་ལ་ཡང་དེ་ལྟར་ཡིན་མིན་འདི་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་ན་ཡང་སེམས་ཙམ་པ་ཁྱེད་རང་གི་འདོད་པ་ཡུལ་བདེན་གྲུབ་ཡིན་པ་རེད། དེ་ནས་ཡུལ་ཅན་སངས་རྒྱས་ཡེ་ཤེས་དེ་ནས་སྤྲོས་བྲལ་གཟིགས་པ་གཉིས་པོ་དེ་ནང་འགལ་གྱི་ཡོད་རེད། ག་རེ་རེད་ཟེར་ན་ནང་འགལ་བའི་རྒྱུ་མཚན་ག་རེ། ཡུལ་བདེན་གྲུབ་ཡིན་བཞིན་དུ་འཕགས་པའི་མཉམ་གཞག་ལ་བདེན་གྲུབ་མི་སྣང་བར་འདོད་པ་རེད། བྱས་ཙང་དེ་ལྟར་འདོད་པ་ནི་དེ་ནི་གནས་སྣང་མི་མཐུན་པར་ཆགས་པ་ཡིན་དུས་དེ་ནི་ཁྱོད་རང་དབུ་མ་པ་ཡིན་པར་དེ་ནི་མི་འགྲུབ་ཅེས་དེ་ནི་སེམས་ཙམ་པ་ལ་སྐྱོན་བརྗོད་ཀྱི་རིགས་པ་བཏང་ནས་སུན་ཕྱུང་ནས་སེམས་ཙམ་པ་དེ་དབུ་མའི་གྲུབ་མཐའ་སྨྲ་བ་མ་ཡིན་པར་རྣམ་པར་འཇོག་པ་རེད། ཞེས་གསུངས་པའི་ནང་གི་བརྗོད་བྱ་རིགས་པ་དེ། རིགས་པ་འདི་ཉིད། དེ་ནི་ གུས་ཤིང་སྤྲོ་བའི་སྒོ་ནས་གྱེན་དུ་བཏགས་ནས་སོ་སོའི་དེ་ནི་བསྟན་བཅོས་ལྟ་བའི་ཤིང་རྟ་ལ་སློབ་སྦྱོང་བྱེད་མཁན་གྱིས་དེ་ནི་མགོ་བོའི་ཐོག་ཏུ་བཞག་པར་བྱ་སྟེ་ཟེར་བ་རེད། ད་སུ་མགོ་ཐོག་ཏུ་བཞག་ཨ་ནི་རིགས་པ་དེ་ཡ་མགོ་ཐོག་ཏུ། གྲགས་པ་རྒྱལ་མཚན་མངོན་རྟོགས་ལྗོན་ཤིང་ལས་གསུངས་པའི་རིགས་པ་དེ། ད་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནི་ཡར་ལེན་ནས་སོ་སོའི་སྤྱི་བོའི་ཐོག་ཏུ་བཞག་ཟེར། མདོར་ན་མགོ་ཐོག་བཞག་ཟེར་ན། བཏེགས་ཟེར་དུས་ག་ན་ད་རིགས་པ་དེ་ཚུར་ལེན་ཟེར་བ་རེད། རིགས་པ་དེ་དེ་ནི་དད་གུས་ཆེན་པོའི་སྒོ་ནས་ལེན་ཟེར་བ་རེད། ལེན་ནས་མགོ་བོའི་ཐོག་བཞག་པར་བྱ་ཟེར་ན། དེ་ནི་ད་ག་སོ་རེད། དེ་ནི་བདག་པོ་རྒྱབ་ཟེར་དགོས་རེད། རིགས་པ་དེ་བདག་པོ་རྒྱབ་པ་རེད་ཟེར་བའི་དོན་དག་རེད་མ་གཏོགས་མགོ་བོའི་ཐོག་ལ་བཞག་དགོས་ཅེས་མེད་དེ། བྱས་ཙང་ཞེས་གསུངས་པའི་གཞུང་གི་ནང་གི་བརྗོད་བྱའི་རིགས་པ་འདི་ཉིད་བཏེགས་ནས་ཟེར་ན། དགའ་ཞིང་སྤྲོ་བའི་སྒོ་ནས་དེ་ནི་རིགས་པ་དེ་བཏེགས་ཏེ་ཚུར་ལེན་ནས་མགོ་བོའི་ཐོག་ཏུ་བཞག་པར་བྱ་ཟེར་ན། ད་དེ་ནི་རང་གིས་བདག་པོ་རྒྱག་དགོས་རེད་ཟེར། དཔེར་ན་མཛོད་ཀྱི་ལམ་ཡིན། མཛོད་ནང་དུ་ཡིན་ནའི་རེད། ལམ་དུ་ཡིན་ནའི་རེད། རང་ལ་རིན་པོ་ཆེ་ཁྱད་པར་འཕགས་པ་ཅིག་རག་ན་དེ་མ་ཐག་ཏུ་ལེན་ནས་བདག་པོ་རྒྱག་དགོས་ཀྱི་རེད། ཞྭ་མོ་ཡག་པོ་ཅིག་ཐོབ་ན་ནི་དེ་མ་ཐག་ཏུ་བདག་པོ་བརྒྱབ་ནས་མགོ་ལ་གོན་པ་ནང་བཞིན། དེ་ནི་མགུལ་རྒྱན་ཡག་པོ་ཞིག་ཐོབ་པ་ན་དེ་མ་ཐག་བདག་པོ་བརྒྱབ་ནས་སྐེ་ལ་གོན་པ་བཞིན་དུ། འདི་རིགས་པ་དེ་དེ་ནི་ད་དེ་རེད་བ། ག་སོ་རེད། དེ་ནི་ཐོས་བསམ་གྱི་ལག་པས་བཏེགས་ནས་དེ་ནི་སྒོམ་པའི་རྣམ་དཔྱོད་ཀྱི་མགོ་བོའི་སྟེང་དུ་བཞག་པར་བྱ་དགོས་རེད་ཟེར་བ་རེད། ག་རེ་ཟེར་ན་འདི་རིགས་པ་དེ་བེད་སྤྱོད་བྱས་པ་ཡིན་ན་ཡུལ་འདི་རིགས་པ་དེ་བེད་སྤྱོད་བཞག་ནས་ཨ་ནི་ཇོ་ནང་པ་བོ་གཞན་སྟོང་པའི་ཐོག་ཏུ་བེད་སྤྱོད་བྱེད་དགོས་རེད་ཟེར། ག་འདྲ་བྱེད་དགོས་རེད་ཟེར་ན། གཞན་སྟོང་པ་རྣམས་ཀྱིས་ཡུལ་གྱི་གནས་ལུགས་བདེན་པར་གྲུབ་ན། དེ་ནི་ཡུལ་གྱི་གནས་ལུགས་བདེན་པར་གྲུབ་པ་ལ་དེ་ནི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱིས་བདེན་གྲུབ་མི་སྣང་སྤྲོས་བྲལ་སྣང་ཟེར་བ་གཉིས་པོ་ཆགས་ཀྱི་ཡོད་རེད། འདི་དེ་ནི་དཔེ་འགལ་བ་ཡིན་པ་འདི་ནས་བསྟན་གྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། འདིའི་རིགས་པ་དེ་ག་རེ་ཤེས་དགོས་རེད་ཟེར་ན། གྲགས་པ་རྒྱལ་རིགས་པ་དེ་ཡུལ་གྱི་གནས་ལུགས་བདེན་པར་གྲུབ་ན། གནས་ལུགས་རྟོགས་པའི་བློ་ལ་བདེན་པར་མི་སྣང་བ་དེ་ནང་འགལ་ཆེན་པོ་རེད་ཟེར། ད་རིགས་པ་དེ་བསྟན་དགོས་རེད། བྱས་ཙང་ཇོ་ནང་པ་ཁྱོད་ལ་ནང་འགལ་ཆེན་པོ་ཡོད་པར་ཐལ། ཡུལ་གནས་ལུགས་བདེན་པར་གྲུབ་པ་ལ་གནས་ལུགས་རྟོགས་པའི་བློ་ལ་བདེན་པར་མི་སྣང་བ་དེ་འགལ་བ་ཡིན་པའི་ཕྱིར་ཟེར་རིགས་པ་བཏང་དགོས་རེད་ཟེར་བ་རེད། འདི་རེད་པ། ཞེས་གསུངས་པ་འདི་ཉིད། ཞེས་རྗེ་བཙུན་གྲགས་པ་རྒྱལ་མཚན་ནས་གཞུང་ནས་གསུངས་པའི་རིགས་པ་འདི་ཉིད། གུས་པས་ཐོས་བསམ་གྱི་ལག་པས་བཏེགས་ནས། དེ་ནས་བློ་གྲོས་ཀྱི་སྒོམ་པའི་བློ་གྲོས་ཀྱི་མགོ་བོའི་ཐོག་ཏུ་བཞག་པར་བྱས་ནས། ཨ་ནི་གཞན་སྟོང་པའི་སྟེང་དུ་བེད་སྤྱོད་བྱས་ན་གཞན་སྟོང་པའི་ལོག་རྟོག་འགོག་པ་ལ་ཕན་ཐོགས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་གཞན་སྟོང་པའི་འདོད་པ་དེ་ལོག་རྟོག་འདི་རེད། ཡུལ་གནས་ལུགས་བདེན་པར་གྲུབ་པ་ལ་དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ལ་མི་སྣང་ཟེར་ཁས་ལེན་པ་རེད། འདི་ཁས་ལེན་པ་ཡིན་ན་ད་ལྟའི་རྗེ་བཙུན་གྱི་གསུང་འདི་ཁོ་གཉིས་བར་ལ་འགལ་བ་ཅིག་སྟོན་ཡོང་གི་རེད། འགལ་བ་སྟོན་འགྲོ་དུས་ག་ལ་དེ་གཞན་སྟོང་པའི་ལོག་རྟོག་དེ་འགོག་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡུལ་གནས་ལུགས་བདེན་པར་གྲུབ་ན་གནས་ལུགས་རྟོགས་པའི་བློ་ལ་མི་སྣང་བ་དང་འགལ་བ་རེད། ཡུལ་བདེན་པར་གྲུབ་ན་གནས་ལུགས་རྟོགས་པའི་བློ་ལ་བདེན་གྲུབ་སྣང་བའི་ཁྱད་པར་རེད་མ་གཏོགས། ཡུལ་གནས་ལུགས་བདེན་པར་གྲུབ་ནས་ཡུལ་ཅན་གནས་ལུགས་རྟོགས་པའི་བློ་ལ་མི་སྣང་ཟེར་ཏེ་ཡོང་མི་སྲིད་པ་རེད་ཟེར་བ་རེད། འོ་འདི་གསུངས་སོང་རེད། དེ་རེད་བ། དེ་རེད། གང་དག་རྟག་མཐའ་ཕུགས་སུ་ཚང་ཞིང་སྤྱོད་ལམ་བདེ་བའི་ཕྱིར། གཞན་གྱི་གྲུབ་མཐའ་ལ་ཁ་གཡར་བའི་བློ་འཛིན་དག་གིས། ས་བཅུ་གཉིས་ལྟ་བའི་གནད་མི་མཐུན་པ་མེད་དོ་ཞེས་ཟེར་བ་ནི་ཟེར། ད་འདི་པཎ་ཆེན་ཤཱཀ་མཆོག་ལ་གསུང་གི་ཡོད་རེད་བ། པཎ་ཆེན་རིན་པོ་ཆེ་འདི་རེད་བ། ག་ཟེར་ན་ས་སྐྱའི་རྗེ་བཙུན། ས་སྐྱའི་རྗེ་བཙུན་མཆེད་གཉིས་ཀྱི་བཞེད་པའི་མཐར་ཐུག་འདིར་ཤེས་བྱ་ལ་སོགས་པ་དང་གསུངས་ནས། དེ་ནས་ས་བཅུ་གཉིས་ལ་ལྟ་བ་མི་མཐུན་པ་མི་འདུག་མདོག་མདོག་གསུང་གི་ཡོད་རེད། དེ་ལ་ཟེར་བ་རེད། མཁས་པ་གང་དག་རྟག་མཐའ་ཕུགས་སུ་ཚང་ཞིང་ཟེར་ན། གཞན་སྟོང་པའི་གྲུབ་མཐའ་དེ་དེ་ནི་སེམས་ཀྱི་གཏིང་ལ་ཕར་བཞག་དེ་ནས་སྤྱོད་ལམ་བདེ་བའི་ཕྱིར་ཟེར་ན་གནས་སྐབས་དེ་ནི་མི་ཚང་མ་ལ་མཐུན་པོ་ཡོང་ཡ་ཐབས་ཤེས་ལ། དེ་ནས་གཞན་གྱི་གྲུབ་མཐའ་ལ་ཁ་གཡར་བའི་གཙོ་རྒྱུན། ཁ་གཡར་བའི་གཙོ་རྒྱུན། ཁ་གཡར་བ་ཟེར་ན། ས་སྐྱའི་གྲུབ་མཐའ་མ་ཡིན་པ་གཞན་ནས་གྲུབ་མཐའ་གཞན་ནས་བྱུང་བའི་རྣམ་གཞག་དེ་ཚོ་དེ་ནས་བདག་པོ་བརྒྱབ། བདག་པོ་བརྒྱབ་རེད། བདག་པོ་བརྒྱབ། བདག་པོ་བརྒྱབ་ནས་རང་ལུགས་ཇི་ལྟ་བ་བཞིན་དུ་ཡག་པོ་མ་གོ་བའི་བློ་བཙན་པོ་ཆགས་པ་རེད། དེ་འདྲའི་གི་མི་ཁ་ཤས་ཅིག་གིས་དེ་ནས་ས་སྐྱ་དང་ཇོ་ནང་གཉིས་པོ་དེ་ཕུགས་ཀྱི་ལྟ་བའི་གནད་དེ་མི་མཐུན་པ་མེད། གཅིག་པ་ཡིན་ཅེས་གསུང་གི་འདུག་ཟེར་བ་རེད། བྱས་ཙང་འདི་རེད་བ། འདི་པཎ་ཆེན་ཤཱཀ་མཆོག་ཡིན་པ། དེ་ནས་དེང་སང་གི་ལྟ་བའི་ཤིང་རྟ་བསྒྱུར་མཁན་དེ་འདི་ཕུགས་ཀྱི་ལྟ་བའི་ས་ག་སོར་པཎ་ཆེན་ཤཱཀ་མཆོག་ཡིན་པ་ཁོས་ཧ་གོ་ཤག་ འཇམ་དབྱངས་རྒ་ལོ་ལ་ཞེ་དྲག་གྲགས་ས་རེད། འཇམ་དབྱངས་རྒ་ལོ་འདི་སུ་ཡིན་མིན་མགོ་ཚོས་ཡོད་མ་རེད། དེ་རེད། གྲགས་པ་མཁྱེན་བརྩེའི་ལུང་དེ་སུ་ལ་དྲངས་ཀྱི་ཡོད་པའི་མགོ་མ་ཚོས་རེད། གང་བྱུང་མ་ཞིག་ལབ་ཀྱི་འདུག་བ། དེ་ནས་གོང་དུ་རྗེ་རིན་པོ་ཆེ་གི་རྗེས་འབྲང་དག་ན་རེ་ཟེར་མཁན་དེ། དེང་སང་གི་ལྟ་བའི་ཤེས་བྱའི་བསྒྱུར་མཁན་འདི་ནི་རྗེ་རིན་པོ་ཆེ་ལབ་ཀྱི་ཡོད་པ་ཁོ་གོ་བཞག་སྟེ། འཇམ་དབྱངས་རྒ་ལོ་འདི་སུ་ཡིན་པ་ཧ་གོ་བ་མ་རེད། དེ་ནས་རེད་མདའ་བས་དགག་པ་རྒྱག་གི་ཡོད་རེད་བསམ་པ་རེད། རེད་བ། དེ་རེད། ཞེ་དྲག་འཇམ་དབྱངས་རྒ་ལོ་དེང་སང་གི་ལྟ་བའི་ཤེས་བྱའི་བསྒྱུར་མཁན་དེ་གྲགས་འདུག་འོ་འདི་རེད། མི་མཐུན་ཞེས་ཟེར་བ་ནི་ཟེར་བ་རེད། ད་མདོར་ན་དེ་རེད་བ། གང་དག་རྟག་མཐའ་ཕུན་སུམ་ཚང་ཞིང་ཟེར་ན། མཁས་པ་གང་དག་རྟག་མཐའ་ཕུན་སུམ་ཚང་ཞིང་ཟེར་དུས། སེམས་ཀྱི་དམིགས་ཡུལ་འདྲ་པོ་དེ་གཞན་སྟོང་པའི་གྲུབ་མཐའ་བསམ་བློའི་ནང་ལ་བཞག་སྤྱོད་ལམ་བདེ་བའི་ཕྱིར་ཟེར་ན། ཚང་མ་ལ་ཅིག་མཐུན་པོ་ཡོང་ཡ་གི་ཐབས་ཤེས་དང་། ཚང་མའི་ངོ་ལ་མཛེས་པོ་ཡོང་ཡ་དང་། དེ་ནས་ག་སོ་རེད། ལྟ་སྣང་བདེ་པོ་ཅིག་ཡོང་ཡ་ཆེད་དུ། དེ་ནས་གཞན་གྱི་གྲུབ་མཐའ་ལ་ཁ་གཡར་བ་ཟེར་ན། གཞན་གྱི་གྲུབ་མཐའ་ལ་ཁ་གཡར་བ་ཟེར་དུས། གཞན་གྱི་གྲུབ་མཐའ་ནས་བྱུང་བ་དེ་ཚོ། དེ་ནས་རང་གིས་ཚུར་བདག་པོ་བརྒྱབ། དེའི་རྐྱེན་པས་རང་ལུགས་ཇི་ལྟ་བ་བཞིན་མ་འཁོད་པའི་བློ་གྲོས་རྩིང་པོར་གྱུར་སོང་བའི་མཁས་པ། པཎ་ཆེན་ཤཱཀྱ་མཆོག་ལྡན་ལྟ་བུ་དེ་ཟེར་བ་རེད། ས་ཆོས་ཉིད་ལྟ་བའི་གནས་ལ་མི་མཐུན་པ་མེད་ཟེར། ཁོང་གིས་ས་སྐྱའི་རྗེ་བཙུན་མཆེད་གཉིས་ཀྱི། བཞེད་པའི་མཐར་ཐུག་འདིར་ཤེས་བྱ་ལ་སོགས་པའི་སྒོ་ནས་ས་ཆོས་ཉིད་ཕུགས་ཀྱི་ལྟ་བའི་བཞེད་པ་གནས་ལ་མི་མཐུན་པ་མེད་ཅེས་ཞེས་ཟེར་གྱི་འདུག་ཟེར་བ་རེད། དེ་ཟེར་གྱི་འདུག་སྟེ་འདི། གྲགས་པ་མཁྱེན་བརྩེའི་གསུང་ཡག་པོ་སློབ་སྦྱོང་མ་བྱས་པའི་རྟགས་རེད་ཟེར་བ་རེད། ག་རེ་ཟེར་ན་གྲགས་པ་མཁྱེན་བརྩེའི་གསུང་སློབ་སྦྱོང་བྱས་པ་ཡིན་ན། དེ་ནས་ས་སྐྱ་པ་གིས་དེ་ནས་ཡུལ་གྱི་གནས་ལུགས་སྤྲོས་བྲལ་བཤད་ཀྱི་འདུག་མ་གཏོགས་ཡུལ་གྱི་གནས་ལུགས་བདེན་གྲུབ་བཤད་ཀྱི་མི་འདུག་ཟེར་བ་རེད། དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་འདི་གསུངས་པ་རེད། འདི་མངོན་རྟོགས་ལྗོན་ཤིང་ཚིག་རེད། གལ་ཏེ་དོན་དམ་པར་ཡོད་དོ་ཞེ་ན། འོ་ན་ཡོད་པའི་མཐར་ལྷུང་བའི་ཕྱིར་དབུ་མ་པར་དབུ་མའི་ལམ་མིན་པར་འགྱུར་རོ། འོ་ན་ཁྱོད་ཀྱང་། འོ་ན་ཁྱོད་དོན་དམ་པར་མེད་པར་འདོད་པའི་ཕྱིར་ཁྱེད་ཀྱང་མེད་པའི་མཐར་ལྷུང་བར་འགྱུར་རོ་ཞེ་ན། ཁོ་བོ་ཅག་དོན་དམ་པར་ཡོད་པ་མ་གྲུབ་པའི་ཕྱིར་མེད་པར་མི་འདོད་དོ། འོ་ན་ཁྱེད་གང་དུ་འདོད་ཅེ་ན། ཁོ་བོ་ཅག་ཀུན་རྫོབ་ཏུ་ཇི་ལྟར་གནས་པ་དེ་ལྟར་འདོད་དེ། ཀུན་རྫོབ་ཆད་པའི་མཐའ་ལས་གྲོལ། དོན་དམ་པར་གང་དུ་ཡང་འདོད་པ་མེད་པས་མཐའ་ཐམས་ཅད་དུ་གྲོལ་བར་དབུ་མ་པ་ཞེས་བྱའོ་ལ་སོགས་པ་སྟེ་ཟེར་བ། འདི་གསུངས་པ་རེད་བ། གལ་ཏེ་དོན་དམ་པར་ཡོད་དོ་ཟེར་ན། གལ་ཏེ་གཞན་དབང་དང་། དེ་ནས་རང་རིག་རང་གསལ། སྐད་ཅིག་མ་དོན་དམ་པར་ཡོད་པ་ཡིན་ནོ་ཞེས་ཕ་རོལ་པོའི་གི་ནི་སེམས་ཙམ་པ་ལྟ་བུ་ཅིག་ཁས་བླངས་པ་ཡིན་ན། དེ་ནས་འོ་ན་ཡོད་པའི་མཐར་ལྷུང་བའི་ཕྱིར་ཟེར་ན། དེ་ནས་འོ་ན་ད་ཧ་གོ་སོང་། ཁྱོད་རང་རྟག་མཐའ་ལ་སླེབས་སོང་རེད་ཟེར་བ་རེད། ཁོས་ཀྱི་དོན་དམ་དུ་གཞན་དབང་དང་གཞན་དབང་ངམ། རང་རིག་རང་གསལ་ཤེས་པ་སྐད་ཅིག་མ་དེ་དོན་དམ་དུ་རྫས་སུ་གྲུབ་ནས་ཡོད་ཟེར་བ་རེད། དེ་ཕར་སླེབས་དུས་འོ་ན་ཡོད་པའི་མཐར་ལྷུང་བའི་ཕྱིར། འོ་ན་ཁྱོད་རང་རྟག་མཐའ་ལ་སླེབས་སོང་བ་ཡིན་དུས་དབུ་མའི་ལམ་མིན་པར་གྱུར་ཟེར་ན། དེ་ནས་མཐའ་བྲལ་དབུ་མ་སྨྲ་བ་རེད་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་ཀྱི་རེད། དེ་གྲགས་པ་རྒྱལ་མཚན་སྐྱོན་བརྗོད་བྱེད་པ་རེད། འོ་གལ་ཏེ་དོན་དམ་པར་ཡོད་དོ་ཟེར་ན་ཕ་རོལ་པོ་འདོད་པ་རེད། འོ་ན་ཡོད་པའི་མཐར་ལྷུང་བའི་ཕྱིར་དབུ་མའི་ལམ་མིན་པར་འགྱུར་རོ་ཟེར་གྲགས་པ་རྒྱལ་མཚན་གྱི་ཐལ་འགྱུར་རེད། དེ་ནས་འོ་ན་ཟེར་ན་རྟགས་རེད། ཡོད་པའི་མཐར་ལྷུང་བའི་ཕྱིར། ཡོད་པའི་མཐར་ལྷུང་བའི་ཕྱིར་ཟེར་ན། མ་རེད། འོ་ན་ཡོད་པའི་མཐར་ལྷུང་བའི་ཕྱིར་ཟེར་ན་རྟགས། དབུ་མ་པའི་ལམ་མིན་པར་འགྱུར་རོ་ཟེར་ན་ཐལ་བ་རེད། འོ་ན་ཁྱོད་རང་ཆོས་ཅན། དབུ་མ་པ་མ་ཡིན་པར་ཐལ། མཐའ་བྲལ་དབུ་མ་པ་མ་ཡིན་པར་ཐལ། རྟག་མཐའ་ཁས་ལེན་མཁན་ཡིན་པའི་ཕྱིར་ཏེ། དོན་དམ་དུ་དེ་ནི་གཞན་དབང་བདེན་གྲུབ་ཏུ་ཁས་ལེན་མཁན་ཡིན་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གལ་ཏེ་ཁྱེད་ཀྱིས་གཞན་དབང་ངམ། ཤེས་པ་རང་རིག་རང་གསལ་སྐད་ཅིག་མ་དོན་དམ་པར་ཡོད་དོ་ཞེས་ཁས་ལེན་པ་ཡིན་ན། འོ་ན་ཧ་གོ་སོང་། ཁྱོད་རང་ཡོད་པའི་མཐར་ལྷུང་བའི་ཕྱིར། ཁྱོད་རང་རྟག་མཐའ་ལ་གནས་སོང་བ་ཡིན་དུས་ཁྱོད་མཐའ་བྲལ་དབུ་མ་པའི་ལམ་མིན་པར་འགྱུར་རོ་ཟེར་བ་རེད། དེ་འདྲ་ལབ་དུས་ཁོས་ཚུར་ལ་ལབ། འོ་ན་ཁྱོད་དོན་དམ་པར་མེད་པར་འདོད་པའི་ཕྱིར། འོ་ན་ཁྱེད་དབུ་མ་པ་ཁྱོད་ཀྱང་དོན་དམ་པར་རྣམ་ཤེས་མེད་པར་འདོད་པའི་ཕྱིར་ན། ཁྱེད་ཀྱང་ང་ནང་བཞིན་མེད་པའི་མཐར་ལྷུང་བའི་ཕྱིར། ཁྱེད་རང་ཆད་ལྟར་ལྷུང་བར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། འདི་འདྲ་གི་མ་རེད་ཟེར་བ་རེད། ང་ཚོ་ཆད་ལྟར་ལྷུང་གི་མ་རེད། འོ་ན་ཤེས་ཀྱི་རེད་མ་བྱེད་བ་རེད། འོ་ན་ད་འོ་ན་ཧ་གོ་སོང་ཟེར་བ་རེད། ཁྱེད་དབུ་མ་པ་ཁྱོད་ཀྱང་དོན་དམ་དུ་རྣམ་ཤེས་མེད་པར་འདོད་པའི་ཕྱིར་ན། དབུ་མ་པ་ཁྱེད་ཀྱང་ང་ཚོ་དོན་དམ་དུ་རྣམ་ཤེས་འདོད་པ་ཡིན་དུས་རྟག་མཐའ་ལ་སླེབས་སོང་བ་བཞིན་དུ། ཁྱེད་དོན་དམ་དུ་རྣམ་ཤེས་མི་འདོད་པ་ཡིན་དུས་མེད་པའི་མཐར་ལྟུང་བ་སྟེ་ཆད་ལྟ་ལ་གནས་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ། དེ་འདྲ་གི་མ་རེད་ཟེར་བ་རེད། ཁོ་བོ་ཅག་དོན་དམ་པར་ཡོད་པ་མ་གྲུབ་ཟེར། ཡོད་པ་ཟེར་ན་ར་དེ་ཡོད་མ་རེད། ཁོ་བོ་ཅག་དོན་དམ་པར་ལྟོས་སམ་དགག་བྱ་ཡོད་པ་མ་གྲུབ་པ་ཡིན་དུས་ཟེར། དེ་ནི་ཡོད་པ་མེད་པའི་ཕྱིར་ཟེར། ཡོད་པ་མ་གྲུབ་པའི་ཕྱིར་ཟེར་ན་ད་དེ་རེད། མ་གྲུབ་པ་ན་མ་གྲུབ་པ་རེད་བ། ཁོ་བོ་ཅག་ཟེར་ན་དབུ་མ་པ་ཁོ་བོ་ཅག་དོན་དམ་པར་ལྟོས་སམ་དགག་བྱ་ཡོད་པ་མ་གྲུབ་པའི་ཕྱིར་ན། དེ་མེད་པ་སྟེ། དེ་བཀག་པའི་བཀག་པ་ཡང་དོན་དམ་དུ་མི་འདོད་ཟེར་བ། ང་ཚོ་དོན་དམ་དུ་སྤྲོས་བྲལ་ཁས་ལེན་གྱི་རེད་ཟེར་བ། ཟེར་བ། དོན་དམ་དུ་དེ་ནས་དགག་བྱ་དེ་ནས་ཡོད་པ་མ་གྲུབ་ཏུ་དེ་བཀག་པའི་དེ་ནས་བཀག་པ་དེ་ཡང་འགྲུབ་ཀྱི་མ་རེད་ཟེར་བ་རེད། འོ་ན་ཁྱེད་གང་དུ་འདོད། འོ་ན་ད་ཁྱེད་ག་རེ་རེད། དེ་ནས་ཁྱེད་ག་རེ་འདོད་ཀྱི་རེད་ཟེར། ཁྱེད་ག་བ་ཁས་ལེན་ག་འདྲ་བྱེད་ཀྱིན་པ་ཟེར་དུས། དེ་ནས་དེ་ལ་བདེན་གཉིས། ཀུན་རྫོབ་ཁས་ལེན་ཚུལ་དང་དོན་དམ་ཁས་ལེན་ཚུལ་གཉིས་བཤད་པ་རེད། འོ་ན་ཁྱེད་གང་དུ་འདོད། ཁྱེད་རང་ཡོད་མེད་གང་དུ་འདོད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཡོད་མེད་གང་དུ་འདོད་ཡོད་ཟེར། ད་དེ་ནས་རྣམ་གཞག་གཉིས་བྱུང་བ་རེད། འོ་ན་ཁྱེད་རྣམ་ཤེས་དེ་ཡོད་མེད་གང་དུ་འདོད་པ་ཡིན་ཟེར་བ་ཡིན་ན། ཀུན་རྫོབ་ཏུ་ཡོད་ལབ་ཀྱི་རེད། དོན་དམ་དུ་མེད་ལབ་ཀྱི་རེད་ཟེར་བ་རེད། ཁོ་བོ་ཅག་ཀུན་རྫོབ་ཇི་ལྟར་གནས་པ་ལྟར་འདོད་དེ། ཁོ་བོ་ཅག་ཀུན་རྫོབ་ཐ་སྙད་དུ་འཕྲལ་གྱི་འཁྲུལ་རྒྱུའི་བློ་ལ་ཇི་ལྟར་དེ་ནས་གནས་པ་ཇི་ལྟར་སྣང་བ་དེ་ལྟར་དུ་དེ་ནས་གྲུབ་པར་འདོད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ནས་ཐ་སྙད་དུ་ཀུན་རྫོབ་སྣང་ཞིག་ཁས་ལེན་པ་ཡིན་དུས་དེ་ལ་སྐུར་བ་བཏབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཀུན་རྫོབ་ཏུ་ཁོ་བོ་ཅག་ཆད་པའི་མཐའ་ལས་གྲོལ་བ་རེད་ཟེར་བ་རེད། དེ་ནས་ད་དེ་ལྟ་བུའི་སྣང་བཞིན་པའི་ཆོས་དེ་བདེན་པར་གྲུབ་པ་ཡིན་ཟེར་ནམ་ཡང་མི་འདོད་པ་ཡིན་དུས་ཁོ་བོ་ཅག་རྟག་པའི་མཐའ་ལས་གྲོལ་བ་རེད་ཟེར་བ་རེད། མདོར་ན་ཅིག་ཁས་ལེན་ཚུལ་འདྲ་པོ་དེ་དབུ་མ་རང་ལུགས་ལ། དེ་ནས་དབུ་མ་རང་ལུགས་ལ་བདེན་གྲུབ་རྩ་ནས་ཁས་ལེན་གྱི་མ་རེད། དེ་ཡིན་ན་ཡང་འཇིག་རྟེན་ཉིད་ལ་ལྟོས་པའི་སྐབས་སུ་དབུ་མ་པས་བདེན་གྲུབ་ཅིག་ཁས་ལེན་གྱི་ཡོད་རེད། འདི་ཁྱེད་ཀྱི་ཁ་ཁ་རེད་བ། བྱས་ཙང་འདི་རེད། ད་འདི་ལྟ་དོན་དམ་དུ་བྱས་ཙང་ད་ཀུན་རྫོབ་ཏུ་དེ་ནས་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་བློ་ལ་དེ་ནས་གཞན་དབང་སྣང་བ་ཡིན་དུས་ང་ཚོ་ཡོད་ཟེར་ཁས་ལེན་གྱི་བྱེད་ཀྱི་རེད་ཟེར། དེ་དུས་མེད་རྩ་ནས་ལབ་ཀྱི་མ་རེད། བྱས་ཙང་ང་ཚོ་ཆད་པའི་མཐའ་ལས་གྲོལ་ཟེར་བ་རེད། དོན་དམ་པར་ཡོད་མེད་གང་དུ་ཡང་འདོད་པ་མེད་པས། དེ་ནི་དོན་དམ་པར་མཐའ་ཐམས་ཅད་ལས་གྲོལ་བའི་དབུ་མ་པ་ཞེས་བྱ་བ་དེ་དུས་ང་ཚོ་ཡོད་མེད་གཉིས་ཀ་གཉིས་མིན་གྱི་ཁས་ལེན་ཡོད་མ་རེད་ཞེས་གསུངས་པ་འདི་ཙམ་མ་མཐོང་བར་དེ་ནི་ས་ཆོས་གཉིས་ལྟ་བ་མཐུན་གྱི་འདུག་ཟེར་ནས་དེ་ནས་བཤད་དེ་གཞུང་འདི་ཙམ་མ་མཐོང་བའི་སྐད་ཆ་རེད་ཟེར་བ་རེད། ག་རེ་ཟེར་ན་གྲགས་པ་རྒྱལ་མཚན་གྱིས་དེ་ནས་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ། ཀུན་རྫོབ་དེ་ནས་ཇི་ལྟར་སྣང་ཙམ་ཞིག་ཡིན་པ་ཅན་ཆད་པའི་མཐའ་ལས་གྲོལ་གསུངས་པ་དང་། གསུངས་པ་དེ་དང་དེ་ནས་གཞན་སྟོང་པའི་དོན་དམ་དུ་བདེན་པར་གྲུབ་ཟེར་བ་དེ་ཚོ་གཉིས་འགལ་གྱི་ཡོད་པ་ཡིན་དུས་ད་དུང་ས་ཆོས་གཉིས་ལྟ་བའི་འདི་ལ་མི་མཐུན་པ་མེད་གསུང་རྒྱུ་དེ་དེ་ནི་ཧམ་པའི་སྐད་ཆ་འདྲ་བོ་རེད་ཟེར་བ་རེད། དེས་ན་དེ་ནི་རྒྱུ་མཚན་དེས་ན་སྤྱིར་བདེན་པ་ལ་གཉིས་ཡོད་རེད་ཟེར་བ་རེད། མྱ་ངན་འདས་པ་བདེན་གཅིག་པུ། ཞེས་གསུངས་པ་ལྟ་བུ་ཟེར། ཞེས་གསུངས་པ་ལྟར་དུ་མི་བསླུ་བ་ལ་བདེན་པར་བྱེད་པ་ཅིག་འདི་མྱ་ངན་འདས་པ་བདེན་གཅིག་ཟེར་ན་མྱ་ངན་འདས་པ་ཟེར་ན་ཐར་པ་རེད། ཐར་པ་དེ་བདེན་པ་གཅིག་པུ་རེད་ཟེར་བ། ཐར་པ་དེ་བདེན་པ་གཅིག་པུ་མི་བསླུ་བ་གཅིག་པུ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དུ་སྤྱིར་བཏང་ནས་མི་བསླུ་བ་ལ་བདེན་པར་གྲུབ་པ་ཅིག་དེ་ནི་ཀུན་རྫོབ་ཏུ་ཡང་མི་བསླུ་བ་ལ་བདེན་པར་བཞག་པ་ཅིག་དང་དོན་དམ་དུ་མི་བསླུ་བ་ལ་བདེན་པར་བཞག་པ་ཡིན་དགོས་རེད། མདོར་ན་མྱ་ངན་འདས་པ་བདེན་གཅིག་པུ། ད་བདེན་པ་དེ་ལ་བདེན་པ་བདེན་པ་ཟེར་ན་བདེན་པ་བདེན་པ་ཟེར་བ་གཉིས་ཡོང་གི་རེད་ཟེར་བ་རེད། མྱ་ངན་འདས་པ་བདེན་གཅིག་པུ་ཞེས་གསུངས་པ་ལྟ་བུ། དེ་ནས་མི་བསླུ་བ་ལ་བདེན་པར་བྱེད་པ་གཅིག་དང་། དོན་དམ་པར་མ་གྲུབ་པར་གསུངས་པའི་དགག་བྱ་བདེན་གྲུབ་ལ་བདེན་པར་བྱེད་པ་གཉིས་ཡོང་གི་རེད་ཟེར་བ་རེད། དེའི་ནང་ནས་དེ་ནས། དེའི་ནང་ན་དང་པོ་མི་བསླུ་བ་ལ་བདེན་པར་བྱེད་པ་དེ་ནི་དབུ་མ་པ་རྣམས་ཀྱིས་ཐ་སྙད་དུ་ཁས་ལེན་གྱི་རེད་ཟེར་བ་རེད། དབུ་མ་པ་རྣམས་ཀྱིས་ཐ་སྙད་དུ་ཁས་ལེན་ཟེར་བ་རེད་ད། རེད་བ། ཕྱི་མ་ལ་ལྟོས་པའི་བདེན་པ། ཕྱི་མ་ལ་ལྟོས་པའི་བདེན་པ་ཟེར་ན་དེར་ཕྱི་མ། དོན་དམ་པར་མ་གྲུབ་པར་གསུངས་པའི་དགག་བྱ་ལ་བདེན་གྲུབ་ཏུ་བྱེད་པའི་བདེན་གྲུབ་ཏུ་བྱེད་པའི་བདེན་པ་དེ། ཇི་སྲིད་ཁས་ལེན་གྱི་བར་དུ་དབུ་མ་པར་གྱུར་པའི་གོ་སྐབས་ཡོད་མ་རེད་ཟེར་བ། ད་འདི་འཇིག་རྟེན་ཉིད་ལྟོས་ཀྱི་སྐབས་སུ་དབུ་མ་པས་བདེན་གྲུབ་ཁས་ལེན་གྱི་རེད་དེ། དབུ་མ་རང་ལུགས་ལ་བདེན་གྲུབ་ཁས་ལེན་གྱི་མ་རེད། བྱས་ཙང་དབུ་མ་རང་ལུགས་ལ་བདེན་གྲུབ་ཁས་མི་ལེན་པ་ཡིན་ཙང་ཟླ་བ་གྲགས་པ་ལྟ་བུ་དེ་དབུ་མ་པ་རེད་དེ་རེད། ཟླ་བ་གྲགས་པས་འཇིག་རྟེན་ཉིད་ལྟོས་བདེན་པའི་སྐབས་སུ་བདེན་གྲུབ་ཁས་ལེན་གྱི་ཡོད་རེད། འཇིག་རྟེན་པའི་ངོར་བྱས་ནས། ཡིན་ན་ཡང་དབུ་མ་རང་ལུགས་བཤད་པའི་སྐབས་སུ་ཟླ་བ་གྲགས་པས་བདེན་གྲུབ་ཁས་ལེན་གྱི་མ་རེད། དེ་ནི་སྣང་ཙམ་ཞིག་འདི་དེ་ནི་མེ་ལོང་གི་ནང་གི་གཟུགས་བརྙན་བཞིན་དུ་སྣང་ལ་རང་བཞིན་མེད་པ་ཙམ་དུ་འདོད་དགོས་རེད། བྱས་དེ་རེད། བྱས་ཙང་དེ་ཡིན་དུས་བདེན་པ་གཉིས་ཡོང་གི་རེད་ཟེར་བ་རེད། བདེན་པ་གཉིས་ནང་ནས་དེ་ནི་མི་བསླུ་བ་ལ་བདེན་པར་བྱེད་པ་དེ་དབུ་མ་པས་ཐ་སྙད་དུ་ཁས་ལེན་གྱི་རེད་ཟེར་བ་རེད། ཕྱི་མ་ལ་ལྟོས་པའི་བདེན་པ་ཟེར་དུས། དོན་དམ་པར་དེ་ནི་དགག་བྱ་མ་གྲུབ་པར་གསུངས། དོན་དམ་པར་མ་གྲུབ་པར་གསུངས་པའི་དགག་བྱ་ལ་བདེན་གྲུབ་ཅེས་བདེན་པ་ཁས་བླངས་པ་དེ་དུས་དེ་སྲིད་དུ་དེ་ནི་དབུ་མར་ཞུགས་པའི་གོ་སྐབས་ཡོད་མ་རེད་ཟེར། དེ་དག་གིས་གོང་དུ་བཤད་པ་དེ་དག་གིས་ལུགས་དང་པོ་ལ། དེ་ནི་ལུགས་དང་པོ་དེ་རེད་བ། ག་སོ་རེད། རྟག་མཐའ་ལ་དབུ་མར་སྨྲ་བ་ཟེར་མཁན་ལ། སྒྲོ་སྐུར་དང་བྲལ་བའི་རབ་དབྱེ་བསྟན་ཟིན་པ་ཡིན་ཟེར། ད་མེད་པ་ལ་འདུག་ཟེར་ནས་ཐལ་བ་རྒྱག་བྱེད་པའི་སྒྲོ་འདོགས། ཡོད་བཞིན་དུ་མི་འདུག་ཟེར་བ་ལྟ་བུའི་སྐུར་བ། སྒྲོ་སྐུར་གྱི་སྐྱོན་གཉིས་དང་བྲལ་བའི་སྒོ་ནས་ཨ་ནི་ལྟ་བའི་རབ་དབྱེ་དེ་བསྟན་ཟིན་པ་ཡིན་ཟེར་བ་རེད། ད་འདིའི་སྐབས་ལ་དེ་ནས་འཇམ་དབྱངས་དགའ་ལུགས་ཀྱི་སྐད་ཆ་མང་པོ་འདུག་སྟེ། ཡིན་ན་ད་སང་ཉིན་བྱས་ན་རོ། ད་རེས་ད་ཆུ་ཚོད་6་པ་ཟིན་འགྲོ་འདུག་བ། བཞག་བཞིན་འགྲིག་ས་རེད། གང་ལྟར་འདི་རེད་ད། འདིའི་སྐབས་སུ་གནད་འགག་ཆེན་པོ་དེ་ཚོ། གནད་འགག་ཆེན་པོ་ཚིག་སྣ་དེ་བསྡུས་ན་ཡག་ས་རེད། ཀུན་མཁྱེན་ཚིག་ཡོངས་རྫོགས་བསྡུས་པ་རེད་བ། འདིའི་ད་རེས་བཤད་རྒྱུ་བཤད་ངོ་མ་འདྲ་པོ་དེ་འདིའི་ད་རེས་བཤད་དེ། མཉམ་བཞག་ལ་དུ་དང་རྗེས་ཐོབ་ཤན་འབྱེད་ཟེར་གཉིས་བྱུང་བ་རེད། ད་མཉམ་བཞག་ལ་དུ་ཟེར་སྐབས་ལ་དེ་ནི། འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་ཇི་ལྟར་གྲུབ་ཟེར་ཏེ་ཁོང་གིས་གསུངས་པ་རེད་གསུངས་པ་རེད་དེ། འདི་ཁག་པོ་ཞེ་པོ་རེད་གསུངས་པ་རེད། འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ཏེ་མཉམ་བཞག་ལ་དུའི་སྐབས་ལ་ཡིན་ན། དེ་ནི་ཡིན་པ་ཡིན་ན་དེ་ནི་མཉམ་བཞག་ལ་དུའི་མཉམ་བཞག་གི་ཡུལ་དུ་དབུ་མའི་རིགས་པས་དཔྱད་པ་བཏང་བ་དེ་ཡོང་དགོས་ཀྱི་རེད། དབུ་མའི་རིགས་པས་དཔྱད་པ་བཏང་བ་དེ་ཡོང་མི་སྲིད་པ་ཡིན་དུས། དེ་ནི་ད་ལྟ་འདི་གཞུང་དེ་མཉམ་བཞག་ལ་དུའི་སྐབས་ལ་འགྲོ་ཁག་པོ་རེད་ཟེར་གི་རེད། མདོར་ན་དེ་རེད་བ། མཚན་ཉིད་སྐྱེ་གནས་འཇིག་གསུམ་རིགས་པས་དཔྱད་ནས་འགོག་པ་དོན་མེད་དུ་ཐལ་བར་འགྱུར་ཟེར་ཏེ། དེ་ནི་དབུ་མའི་རིགས་པས་མཚན་ཉིད་སྐྱེ་གནས་འཇིག་གསུམ་དཔྱད་ནས་འགོག་པ་དེ་དོན་མེད་དུ་ཐལ་འགྲོ་གི་རེད། མཉམ་བཞག་གི་གཟིགས་ངོ་། རིགས་ཤེས་ཀྱི་ངོ་ལ་དབུ་མའི་རིགས་པས་དཔྱད་པ་བཏང་ལ་ཡོད་མ་རེད་ཟེར་གི་རེད། དེ་རེད། བྱས་ཙང་དེ་ཡིན་དུས་རྗེས་ཐོབ་ཤན་འབྱེད་ཀྱི་སྐབས་ལ་རེད་དེ་རེད། དེ་རྗེས་ཐོབ་ཤན་འབྱེད་སྐབས་ལ་རེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འདི་འདུས་བྱས་རབ་ཏུ་མ་གྲུབ་པ་འདུས་མ་བྱས་པ་ཇི་ལྟར་གྲུབ་ཟེར་ཏེ། འདུས་བྱས་བདེན་མེད་དུ་གཏན་ལ་ཕབ་པའི་སྐབས་དང་འདུས་མ་བྱས་གཏན་ལ་ཕབ་པའི་སྐབས་རེད་དེ་རེད། དེའི་ནང་ནས་འདུས་བྱས་བདེན་མེད་དུ་གཏན་ལ་ཕབ་པ་ལ་རིགས་པ་རྒྱས་པར་གསུངས་པ་རེད། འདུས་མ་བྱས་བདེན་མེད་དུ་གཏན་ལ་ཕབ་རིགས་པ་བསྡུས་ཏེ་གསུངས་པ་རེད། ག་རེ་རེད་ཟེར་དུས་འདུས་བྱས་ལ་བདེན་འཛིན་ཤུགས་ཆེ་ཡོད་རེད། འདུས་མ་བྱས་ལ་བདེན་འཛིན་ཤུགས་ཆུང་བ་ཡོད་རེད། བྱས་ཙང་ཤུགས་ཆེ་བའི་དེ་བདེན་འཛིན་དེ་འགོག་པ་ལ་དེའི་ཡུལ་འགོག་པའི་རིགས་པ་རྒྱས་པར་གསུངས། དེ་ནས་བདེན་འཛིན་ཤུགས་ཆུང་བའི་ཡུལ་དེ་འགོག་པ་ལ་འགོག་བྱེད་ཀྱི་རིགས་པ་དེ་ནས་བསྡུས་ཏེ་གསུངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དེ་རེད། ད་གལ་ཏེ་ངེས་ཐེབས་ཅི་ག་ཡོད་དེ་མཉམ་བཞག་ལ་དུའི་སྐབས་ཡིན་པ་ཡིན་ན། དེ་ནས་དབུ་མ་པའི་དེ་ནས་རྩོད་པ་སྨྲ་བ། དབུ་མ་པས་དངོས་པོ་སྨྲ་བ་ལ། དབུ་མ་པ་ང་ཚོ་ལ་དངོས་པོ་སྨྲ་བ་ཁྱོད་རང་གིས་བཀོད་པའི་སྐྱོན་ཇི་ལྟར་མེད་ཟེར་ནས་རྩོད་པ་ཕར་བཟློག་པའི་སྐབས་དེ་མཉམ་བཞག་གི་ངོ་ལ་ཁས་ལེན་དགོས་རེད། འདི་ཁས་ལེན་ཐུབ་རྩ་ནས་ཡོད་མ་རེད། བྱས་ཙང་འདི་ཁས་ལེན་ག་བྱས་པ་ཡིན་ན་དེ་ནས་གད་པ་ལ་ཐུག་ནས་ཕྱིར་ལྡོག་མི་ཤེས་པ་ལྟ་བུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། ལགས་སོ།